ཐད་གཏོང་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། ད་དེ་རིང་ང་དང་ངའི་ཐད་གཏོང་ལ་ཕེབས་རོགས། རྒྱལ་གཅེས་པ་ལྷོ་ཁ་བསོད་རྡོར་ཕེབས་ནས་གི་ང་གཉིས་གནད་དོན་ཁག་ཅིག་སྒང་ལ་བགྲོ་གླེང་འགྲོ་གི་ཡིན། བགྲོ་གླེང་གི་བརྗོད་གཞི་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ནག་གུང་ཁྲན་ཏང་གི་གཡོ་ཇུས་དང་གདུག་རྩུབ་སྐོར་ལ་ང་གཉིས་འགྲོ་གི་ཡིན། འོ་དེ་འདྲ་ཡིན་པ་སོང་ཙང་དེ་རིང་བསོད་རྡོར་ལགས་ཆུ་ཚོད་བཏང་ནས་གི་ཕེབས་པ་ལ་སྔོན་འགྲོ་ནས་གི་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་བགྲོ་གླེང་གི་འགོ་མ་བཙུགས་ཀྱི་གོང་ལ། ང་ཚོ་བརྙན་ཐུང་གཅིག་མཉམ་པོ་ལྟ་གི་ཡིན། བརྙན་ཐུང་དེ་ག་རེ་ཡིན་ཟེར་བ་ཡིན་ན། དངོས་གནས་དྲང་གནས་ཀྱི་ད་ནག་གུང་ཁྲན་ཏང་ཁོ་རང་ཚོའི་གདུག་རྩུབ་ཀྱི་བསམ་བློ་ནང་ནས་ཀྱི་ང་ཚོ་བོད་པ་ནང་ཁུལ་ལ་སྐད་ཆ་སྡུག་ཅག་ཞེ་པོ་ཅིག་བཤད་ཀྱི་འདུག་བོད་པ་ནང་ཁུལ་ཙམ་ཞིག་མ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་གཉིས་རྒྱ་གར་གྱི་ལྷོ་ཕྱོགས་ལ་ཕེབས་ཀྱི་ཡོད་རེད། དེ་ལ་ཁོ་རང་ཚོས་དཔེ་དེ་དངོས་གནས་དྲང་གནས་ཀྱི་ཕ་གསོད་ཀྱི་དགྲ་ལས་ལྷག་པ་གི། ཁོ་རང་ཚོས་སྡིགས་དམོད་ཞེ་པོ་ཅིག་བྱ་གི་འདུག་སྐད་ཆ་སྡུག་ཅག་ཞེ་པོ་ཅིག་བཤད་གི་འདུག་ང་རང་ཚོ་བོད་གཞུང་གི་ལངས་ཕྱོགས་འདི་དབུ་མའི་ལམ་རེད། ཁ་ཕར་ཕྱི་ལོགས་ལ་བལྟས་ནས་ད་རང་བཙན་སྐོར་ལ་སྐད་ཆ་བཤད། ང་ཚོ་དེ་འདྲ་རང་བཙན་སྐོར་དང་དེ་འདྲའི་སྦྱང་འདོད་ཁོ་རང་མེད། དེ་ནི་མ་ཁ་ཅིག་ག་ཡོང་གི་རེད། བསམ་བློ། ཁ་སང་ཕ་གིའི་ཁ་སང་རང་བཙན་ཚོགས་ཆུང་རང་བཙན་གྱི་ཚོགས་ཆུང་ཚོགས་འདུ་དེ་ཕ་གི་ལ་ཁེ་ན་ཌ་ནས་བྱས་ཨ་རི་ནས་བྱས་གཞུང་དངུལ་འཕྲོ་བརླག་བཏང་། སོ་སོ་གྲོགས་པོ་གྲོགས་མོ་དང་དགའ་བོ་ཉེ་བོ་དང་ངོ་ཤེས་པ་དང་། ཨ་ནི་སྤུན་སྤུན་ཀྱག་དང་ཕ་མ་ཐུག་ཨ་ནི་ཨ་རི་དུ་བ་ལ་སྐྱིད་པོ་བཏང་ས་ཁེ་ན་ཌ་དུ་བ། རེད་འདུག་ད་བསྟན་དགྲ་གཉིས་དེ་རྒྱ་གར་ལ་ག་ཕྱིན་ནས་ཁོང་ཚོ་གང་ཕྱིན་ནས་ཀྱི་མོན་གྷོ་འདི་ལ་ག་ཕྱིན་ནས་འགྲོ་ཡིན་ཟེར་གྱི་ཡོད་རེད་ད། རྫབ་དོང་ལ་ཐེབས་བསྡད་ན་ཡག་ཤོས་རེད་ཤག་མོ་ཊ་སྤུ་ཏིང་ལོག་ནས་དཀོན་མཆོག་མཁྱེན། དེ་འདྲ་ཁྲག་ཐོན་བྱས་རྣག་ཐོན་བྱས་དེ་ཚོ། ཞབས་འདྲེན་དེ་གདོང་པ་རྒྱ་ལ་བདུད་ཀྱི་བཟོ་འདྲ་བ་ཅིག་ཁོ་ཞང་ཚོང་མ་ཅིག་ཁྲིད་འགྲོ་གི་འདུག་ད། ཟབ་སྦྱོང་དགོས་ཡ་མི་འདུག་ཁོ་རང་ཚོ་ཟབ་སྦྱོང་ག་རེ་ཁོང་ཚོ་ཕར་ཟབ་སྦྱོང་སྤྲད་དགོས་འདུག་དངོས་གནས་གསུམ། འགྲམ་པ་གཡས་པ་དེ་ལ་གཅིག་གཞུས་གཡོན་མ་དེ་ལ་གཅིག་གཞུས་ཡ་རེད་ཤག་དངོས་གནས་དྲང་གནས་འདི་དྲ་རྒྱ། བསོད་རྡོར་ལགས་འདི་སྐོར་ལ་ཁྱེད་རང་དགོངས་ཚུལ་ག་རེ་འདུག་ལགས་སོ། ད་འདི་སྐོར་དེ་ལ་ད་ད་ལྟ་ཁོ་ཚོ་གི་བཀའ་མོལ་གསུང་སྟངས་དེ། སྤྱིར་བཏང་དིང་རི་གླང་འཁོར་ལབ་དགོས་རེད་བ། ཁོ་རང་གི་སྐད་ཆ་དེ་ཚོ་ད་མི་མང་ལ་མགོ་སྐོར་བཏང་མཁན་རང་གི་གཡོ་ཇུས་རང་རང་ཁོ་རང་རེད་མ་གཏོགས། དངོས་ཡོད་གནས་ཚུལ་ཞིག་ཁྱོན་ནས་མ་རེད། ད་རང་བཙན་གྱི་ད་ལྟ་ཚོགས་འདུ་ལ་ཕེབས་མཁན་དེ་ཚོ་སོ་སོ་སོའི་གི་རྒྱབ་རང་འཁུར་བྱས་ནས་ཕེབས་རྒྱུ་རྐྱང་རྐྱང་ཆགས་ཡོད་རེད། ཨ་ནི་གཞུང་གི་ཐོག་ནས་རང་བཙན་ལ་འགྲོ་སོང་བཏང་ཡས་ཕར་བཞག་ནས། རང་བཙན་གྱི་སྐོར་གཞུང་གི་རང་གི་སྡིངས་ཆ་ཅིག་ཡོད་མ་རེད། རང་བཙན་བཤད་སའི་གི་སྡིངས་ཆ་ཅིག་ཡོད་མ་རེད། གཞུང་ངོས་ནས་བཤད་པ་ཡིན་ན། ཨ་ནི་གཅིག་གཙོ་ཆེ་ཤོས་དེ། གཉིས་པ་དེ་ད་ལྟ་རང་བཙན་གྱི་ཚོགས་འདུ་ཚར་བའི་གི་རྗེས་དེ་ག་ལ་སྐུ་ངོ་སྤེན་པ་ཚེ་རིང་གིས་སྐད་ཆ་འདི་བཤད་པ་རེད། རང་བཙན་བཤད་ན་ཁ་ཕར་ལེན་བཤད། ད་འདི་ཁོ་ཚོའི་གི་ཀླད་པའི་ནང་ལོགས་ལ་ད་རང་བཙན་ཟེར་དེ་ཁ་ཕར་ལེན་བཤད་ཟེར་ནས་ཁོ་ཚོས་ད་ལྟ་རང་བཤད་འདུག་ཨ། དེ་ནང་བཞིན་གཅིག་དེ་རེད་ཤག་གནད་དོན་གཅིག་དེ་ཁོ་ཚོའི་གི་ད་ལྟ་གཞིས་ཆགས་ཁག་ལ་ད་ལྟ་དབུས་བོད་མིའི་གི་སྤྱི་འཐུས་གཉིས་ཕེབས་ཡས་དེ་ཨ་ནི་ཅིག་ཟབ་སྦྱོང་སྤྲད་ཡས་ཟེར་དང་གོ་རྟོགས་སྤེལ་ཡས་ཟེར་དང་ད་དེ་ཚོའི་གི་སྐོར་ཅིག་ངོས་འཛིན་བྱེད་ཀྱི་འདུག་གཅིག་གཙོ་ཆེ་ཤོས་ཁོ་ཚོ་དེ་འདྲས་ཕྱོགས་ལ་ཕེབས་ཡས་དེ་མི་ལ་གོ་རྟོགས་སྤེལ་ཡས་དང་ཅིག་ཟབ་སྦྱོང་སྤྲད་ཡས་དང་ཅིག་དཔེ་གཙོ་ཆེ་བོ་ཅིག་མ་རེད། ཁོ་ཚོ་མང་ཆེ་ཅིག་ཁོ་རང་ཚོ་གི་ལས་འགུལ་གཙོ་བོ་དེ་གཞིས་ཆགས་དེ་ལ་ཕེབས་རྗེས་གཞིས་ཆགས་དེའི་ནང་ལ་དཀའ་ངལ་དང་ད་ཅིག་ནང་ལ་གནད་དོན་ག་འདྲས་ཅིག་གི་ཐོག་ལ་དཀའ་ངལ་མ་འོངས་པར་འཕྲད་ས་རེད། ད་ལྟ་ག་རེ་ཡོད་ན་དེ་ཚོ་ལ་དོ་སྣང་ཤུགས་ཆེ་ཞིག་རེད། ཨ་ནི་དེ་དང་མཉམ་དུ་ད་ཆེ་ཞིག་ག་རེ་ཡོད་ན་དེ་ཁོ་ཚོ་ལ་ལམ་སྟོན་གསལ་བཤད་བྱེད་དགོས་རེད་བ། དེ་འདྲས་ནས་རེད་དེ། ད་ཡིན་པ་ཡིན་ནའི་ཁོ་ཚོས་མི་ཁ་ཤས་ཅིག་གིས་དྲ་རྒྱའི་སྒང་ནས་ཚོགས་པ་འདྲ་མི་འདྲ་བཙུགས། ཚོགས་པ་བཙུགས་པ་ཙམ་མ་ཚད་ཚོགས་པའི་ནང་ལོགས་ལ་མི་ཅིག་ཤེས་ཡོན་མེད་པ་རྒན་གོག་ད་ཅིག་ག་རེ་ཟེར་རེད། སྤྱི་ཚོགས་ནས་ད་ཡོངས་སུ་སྤྱི་ཚོགས་ཀྱི་ཅིག་ལས་འགན་འཁྱེར་ཡས་ཅིག་ཡོད་ར། དེ་འདྲས་ཡོངས་སུ་རྫོགས་པ་རྒན་ཡོལ་ཞུས་ནས་ད་མ་ཎི་བགྲང་ཡས་ཀྱི་དུས་ཚོད་ལས་ངན་མང་ཆེ་ཅིག་འོ་འདུག་བྱས་ནས་ཁོ་ཚོས་རུག་རུག་བཟོས། དེ་ཚོ་བརྒྱུད་བྱས་ནས་སྤྱི་ཚོགས་རྦད་དེ་ཐལ་འཁྲུལ་བཏང་ཡས་རང་བསམ་བློ་རེད་ཤག་སྐད་ཆ་བཤད་ད་དུས་དེ་ནི་ད་ སྐད་ཆའི་གི་ཚིག་བེད་སྤྱོད་བྱེད་སྟངས་དེ་ཚོ་ད་ཤེས་ཡོན་མེད་མཁན་གི་སྐད་ཆ་ཟེར་དུས་ལ་ཧ་ལམ་དེ་རང་ཤེས་འདུག་ཨ། ད་དཔེ་སྨོན་ལམ་སྡུག་ཅག་དང་རྒྱག་དེ་དཔེ་དེ་ཤོ་ལོ་ཤོ་ཟེར་འགྲོ། ད་དེ་འདྲའི་གི་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་ཨ། ད་འདི་ད་ང་ཚོས་འདུག་ལྟ་བ་ཡིན་ན། དར་ནག་གི་རྒན་གོག་ཁ་ཤས་ཀྱིས་དེ་འདྲའི་གི་སྐད་ཆ་བཤད་པ་འདྲ་ཅིག་རེད་དེ། དེ་མ་ཡིན་ནས་མི་མང་པོ་ཅིག་སོ་སོའི་གི་ལས་ཀ་ལ་འཁོར། བོད་པའི་ག་འདྲས་ཅིག་འགྲོ་གི་ཡོད་མེད་ཞེ་དྲག་དོ་སྣང་མེད་མཁན་ཅིག་དེ་ལ། ཁོ་ཚོས་བཤད་པའི་སྐད་ཆ་དེ་ད་ཕལ་ཆེར་ཡིན་མེད་ན་བསམ་ནས་དེ་འདྲའི་རྐུབ་ལ་ཡམ་རྒྱུག་བྱས་ནས་འགྲོ་མཁན་མང་པོ་ཞིག་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ད་ང་རང་ཚོ་ངོས་ནས་གོ་རྟོགས་སྤེལ་དེ་དཔེ་གལ་ཆེན་པོ་རེད་ཤག་དེ་བསམ་གི་འདུག་ང་རང་ངོས་ནས་བསམ་བཏང་ན་འགྲོ། རེད་རེད། ཁོ་རང་ཚོའི་སྒང་ནས་ཀྱི་སྐད་ཆ་བཤད་ཡ་དེ་ཚོ་ཚང་མ་དཀྲོག་གཏམ་རེད་བ། དཀྲོག་གཏམ་ག་རེ་རེད་ཟེར་བ་ཡིན་ན་ཁོ་རང་ཚོས་རང་བཙན་ཚོགས་འདུ་ལ་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཡང་འགྲོ་སོང་གཏོང་མཁན་དེ་བོད་མིའི་སྒྲིག་འཛུགས་རེད་ཟེར་ནས་ཀྱི་སྒང་ནས་ཀྱི་སྐད་ཆ་བཤད་ཀྱི་འདུག་བ། དེ་ཚོ་རྫུན་མ་རེད་བ། དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་ལྷོ་ཕྱོགས་ཕར་ཕེབས་པ་ཡིན་ན། དེ་ནས་མོ་ཊ་ཨ་ལོ་རྒྱག་ནས་ཀྱི་འུན་ཀྲོང་ནས་ཀྱི་ད་ཤེལ་གྱི་སྨོན་ལམ་རྒྱག་གི་འདུག་དེ་འདྲ་གི་བསམ་བློ་ནག་པོ། དེ་ནས་ཀརྨ་དཔལ་འཛོམས་ཟེར་ཡ་དེ་གི་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་ཀྱི་འགྲམ་པ་གཡས་པ་འགྲམ་ལྕག་གཞུ་དགོས་ཟེར་གི་འདུག་འགྲམ་པ་གཡས་པ་དང་གཡོན་པ་ལ་འགྲམ་ལྕག་གཞུ་དགོས་ཟེར་ནས་ཀྱི་དེ་འདྲ་སྐད་ཆ་བཤད་གི་འདུག་དེ་ཚོ་འུན་ཀྲོང་ནས་ཀྱི་བསམ་བློ་གི་ཀུན་སྤྱོད་མེད་པ། སློབ་སྦྱོང་མེད་པ། བསམ་བློ་ཧ་ཅང་ནག་པོ་ཅིག་ཡིན་པ་དེ་འུན་ཀྲོང་ནས་ཀྱི་གསལ་བོ་གསལ་རྐྱང་རེད་ཤག་ཁོ་རང་ཚོས་སྐད་ཆ་དེ་འདྲ་སྡུག་ཅག་ལབ་ས་དེ་སུ་རེད་ཟེར་བ་ཡིན་ན། ད་ལྟ་ལྷོ་ཕྱོགས་ལ་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་གཉིས་ཆ་ལ་ཆེད་མངགས་ཅག་ཅག་བྱས་ནས་ཁོ་རང་ཚོ་ལབ་ཀྱི་ཡོད་རེད། སྤྱི་འཐུས་དེ་སུ་རེད་ཟེར་བ་ཡིན་ན་ད་ལྟ་ཁོང་རྣམ་པ་གཉིས་ཆ་རེད། འོ་ཐུགས་རྗེ་ཆེ། དེ་ནས་བསོད་གྲགས་ལགས། དེ་ནས་ང་གཉིས་བགྲོ་གླེང་གི་བརྗོད་གཞི་གཉིས་པ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་ཨོ་སི་ཀྲི་ལི་ཡ་ནང་ལ་སྤྱི་འཐུས་བཞི་ཕེབས་ཀྱི་འདུག་སྤྱི་འཐུས་བཞི་ལ་ད་ལྟ་ཁོ་རང་ཚོས་དར་ནག་གི་མི་ཁག་ཅིག་གི་སྐྱོན་བརྗོད་ཀྱི་ཡི་གེ་ཅིག་བྲིས་འདུག་ད་དེའི་ནང་ལོགས་ནས་ཁོ་རང་ཚོས་དོན་དག་རྡོག་རྡོག་གསུམ་ཅིག་འདུག་གཅིག་དེ་ད་ལྟ་ཁོ་རང་ཚོས་ཡི་གེ་བྲིས་ས་དེ་སུ་རེད་ཟེར་བ་ཡིན་ན། མདོ་སྟོད་ཀྱི་སྤྱི་འཐུས་ཚེ་རིང་སྒྲོལ་མ་དང་། དེ་ནས་གཞན་པ་ཆོས་བརྒྱུད་ཀྱི་སྤྱི་འཐུས་འཇམ་དཔལ་བསྟན་འཛིན་བཅས་ལ་བྲིས་འདུག་ཁྱེད་རང་ཚོས་ཕྱོགས་རིས་བྱེད་ཀྱི་མ་འདུག་དེ་ནས་དགོས་དབང་གིས་ལྟ་བྱེད་པ་ལ་ཕྱག་འཚལ་བ་ཟེར་དེ་འགྲིག་གི་མི་འདུག་དེ་ནས་གསུམ་པ་དེ་སྤྱི་འཐུས་ཚང་མ་གི་རྩ་དགོངས་ཞུ་དགོས་ཀྱི་འདུག་ཟེར་ནས་བཀའ་མོལ་གནང་གི་འདུག་དེ་སྒང་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད། ད་དེ་སྒང་ལ་ངས་འོ་དེ་ད་ལྟ་མཚན་རྟགས་དང་དེ་གའི་སྒང་གི་ལྟ་ཡིན། སྤྱིར་བཏང་ང་ཨོ་སི་ཁྲུ་ལི་ཡ་ལ་ཡོད་རེད། ཨོ་སི་ཁྲུ་ལི་ཡ་ང་ཚོས་གནས་སྟངས་ཡི་གེ་དེ་འདྲས་ཅིག་བསྐུར་ཡོད་པ་ཁྱོན་ནས་ཧ་གོ་མ་སོང་། ད་ལྟ་ང་འགྲོ་ཨ་ནི་དེ་རིང་འདུག་བཏང་དུས་ཡི་མི་ཡི་གེ་བསྐུར་བ་མ་ཚད། ཨ་ནི་ཡི་གེ་གི་ནང་དོན་དེ་ཚོ་ལ་འདུག་བྱས་ནས། སྤྱིར་བཏང་དར་ནག་ཟེར་ན་ག་རེ་ཟེར་ན་འདི་ཁོ་ཚོ་རིགས་ཀྱི་ཡི་གེ་གི་ནང་དོན་དེ་མང་ཆེ་གཅིག་པ་འདྲ་ཅིག་རེད་ཤག་དེར་ས་དེ་ཕ་གི་ཆོས་ལུགས་ཀྱི་སྤྱི་འཐུས་ལ་དེ་རིགས་རང་མ་གཏོགས་དེ་མི་འདུག་ད་ད་ལྟ་ཨོ་སི་ཁྲུ་ལི་ཡ་ལ་ཤུགས་རྐྱེན་སྡུག་ཤོས་ཅིག་འདི་ཐེབས་ཀྱི་འདུག་བཙན་བྱོལ་སྤྱི་ཚོགས་ཀྱི་ད་ད་ལྟ་ཤོག་ཁག་གི་བྲིས་བྱས་ནས་འདི་བྱས་ཀྱི་དཔུང་བྲིས་བྱས་ནས་གཅིག་གཅིག་ནང་ཁུལ་ལ་ཤུགས་ཆེན་པོ་ཞེ་པོ་ཅིག་འདི་བྱེད་ཀྱི་འདུག་ཨ། ད་ནང་ཁུལ་ནང་ལོགས་ལ་དཀའ་ངལ་བཟོས་ནས་ད་སྤྱིར་བཏང་གི་ཁོ་ཚོའི་གི་ཡི་གེ་འདི་ཁོ་རང་འགལ་བ་ཤུགས་ཆེན་པོ་འདུག་ག་དང་པོ་དེ་ལ་མི་གཉིས་ལ་ཡི་གེ་བཏང་ནས་ད་མདོ་སྟོད་ཆོལ་ཁའི་གི་མི་གཉིས་ཆགས་བསྡད་དུས་གཉིས་ཆ་ད་ཆོལ་ཁ་བྱས་ན་མདོ་སྟོད་ཆོལ་ཁའི་ཁོངས་ཆགས་བསྡད་ཡོད་རེད། གཞན་པ་གཉིས་དེ་གཅིག་རྡོ་རིང་བསྟན་འཛིན་ཕུན་ཚོགས་དབུས་གཙང་བྱས། གཅིག་དེ་མདོ་སྨད་ཆགས་བསྡད་ཡོད་རེད། ཁོ་གཉིས་ཕར་བཞག་ཨ་ནི་མདོ་སྟོད་ཀྱི་དེ་དམིགས་སུ་བཀར་ནས་དེ་བྱས་པ་འདི། དེ་ཁོ་རང་རང་ཁོ་རང་ཕྱོགས་ཞེན་ཞེ་པོ་ཅིག་ཆགས་པ་རེད། ཨ་ནི་མཚན་རྟགས་རྒྱག་མཁན་དེ་ཚོའི་ནང་ནས་ད་གང་བྱས་ཚང་མ་ཨོ་སི་ཁྲུ་ལི་ཡ་སླེབས་ནས་ད་ལས་ཀ་ཟེར་མེད་ཕོགས་ཟ་དེ་ངན་འདི་གས་རེད་བསམ་བསམ་འདྲ་ཅིག་འདུག་ག་རེ་བྱས་ལབ་ཡིན་ན་ཁོ་ཚོས་ཀྱི་མཚན་རྟགས་ཡི་གེ་བྲིས་སྟངས་དེ་ཚོ་མང་ཆེ་མཚན་རྟགས་དེ་ཚོ་ཚང་མ་རྦད་དེ་ཤེས་མོང་རྐྱང་རྐྱང་རེད་ཤག་དེ་ཨོ་སི་ཁྲུ་ལི་ཡ་ལ་སྤྱིར་བཏང་གི་བདེ་སྲུང་གི་དབྱེ་འབྱེད་ཅིག་བདེ་སྲུང་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ལ་ ཅིག་བཏང་སྙོམས་ཐོག་ནས་ཅིག་བར་བ། འདི་ཚོས་གོ་རྟོགས་ཡག་པོ་ཁྱོན་ནས་སླེབས་མེད་པའི་གི་མི་རྐྱང་རྐྱང་སོང་ཙང་། ད་ད་ལྟ་གནད་འགག་དེ་བྲིས་བཞག་པ་རེད། ད་ལྟ་སྤྱི་འཐུས་ཡོངས་སུ་རྫོགས་པ་དགོངས་པ་ཞུ་དགོས་ཡོད་ཟེར་ཅིག་ད་འདི་གི་རྙོག་དྲ་གཙོ་བོ་ཡོད། ཨོ་བསོད་རྡོར་ལགས། བཀའ་ཤག་ལ། ད་འདི་སོང་ཙང་ཁོ་ཚོའི་ངོས་ནས་བཀའ་ཤག་ལ་དྲི་བ་བཏང་དུས། གྲོས་ཚོགས་ཀྱི་དྲི་བ་བཏང་དུས་འདི་ཁོ་ཚོའི་བློ་ལ་འགྲོ་གི་མི་འདུག་ག་གཉིས་པ་དེ། སྐུ་ངོ་ཁོ་རང་གི་ཤོག་ཐོག་གི་མི་སྣ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་ལབ་གླེང་བཟོ་མཁས་པོ་ཞེ་པོ་འདུག་སྤྱི་ཚོགས་ནང་ལོགས་ལ་ད་ཅིག་ལབ། ལབ་གླེང་ད་སྤྱི་ཚོགས་ནང་གཡོ་སྒྱུ་སྲིད་ན་འཁྲབ་ཐུབ་ཀྱི་ཡོད་རེད། རྫུན་མ་སྲིད་ན་བཤད་ཐུབ་ཀྱི་ཡོད་རེད། རྫུན་མ་བཤད་ཡ་དེ་ལས་སླ་པོ་ཞེ་པོ་ཅིག་རེད་བ། གང་ཡིན་ཟེར་བ་ཡིན་ན། དཔང་རྟགས་ནི་དགོས་ཀྱི་ཡོད་མ་རེད། དེ་ནས་དངོས་ཡོད་ཀྱི་ལོ་རྒྱུས་ལ་གཞི་བཅོལ་དགོས་ཀྱི་ཡོད་མ་རེད། སོ་སོ་གི་སེམས་ནས་ག་རེ་དྲན་པ་གི་སྒྲུང་སྒྲུང་གི་ཡིན་ན་འགྲིག་བསྡད་ཡོད་རེད་བ། སྒྲུང་སྒྲུང་ནས་ཁོ་རང་ཚོ་སྐད་ཆ་བཤད་ཀྱི་འདུག་བ། བདེན་པ་རེད་ཀྱང་། ཁོ་རང་ཚོ་དེ་འདྲ་གི་ཧམ་པ་ཅིག་འདུག་བ། ཚེ་ནོར་རྩ་བ་ནས་མི་འདུག་བ། དེ་འདྲ་ཡོང་དགོས་ཡ་རྒྱུ་མཚན་ག་རེ་རེད། ཁྱེད་རང་བསམ་བཏང་བ་ན། བྱས་ཙང་དེ་གཅིག་ནས་བསམ་བློའི་གི་གོ་རྟོགས་མེད་པ་དང་། གཉིས་ནས་བཙན་བྱོལ་སྤྱི་ཚོགས་རང་ལ་ངོས་འཛིན་ཁྱོན་ནས་ཡང་དག་པ་ཅིག་ཐུབ་ཡོད་མ་རེད། ཁོ་ཚོས་སྲིད་སྐྱོང་གཅིག་ཟེར་གཅིག་གཅིག་པུ་ཁྱེར་ནས་ཨ་ནི་སྤྱི་ཚོགས་ནང་འགྲོ་ནས་སྐད་ཆ་བཤད་ནས་ད་རྙོག་དྲ་སོགས་ཅིག་བཟོས་ནས་རང་གཅིག་མ་གཏོགས་ག་རེ་ཟེར་དགོས་རེད། ད་དངོས་གནས་བྱས་ན་ང་ཚོ་ཚང་མས་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་འགྲོ་གི་འདུག་ཁོ་ཚོའི་འགྲོ་ཡས་ལ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་ཟེར་གྱི། ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཕུགས་བསམ་དེ་ག་རེ་རེད་དེ་ངོས་འཛིན་ཡག་པོ་ཐུབ་དགོས་ཀྱི་རེད། ཁོ་ཚོས་དེ་ཐུབ་ཀྱི་མི་འདུག་བ། སྐྱབས་མགོན་རིན་པོ་ཆེ་གི་ཕུགས་བསམ་དེ་རང་བཙན་བྱོལ་སྤྱི་ཚོགས་འདི་སྲ་ཞིང་བརྟན་པ་ཅིག་ཆགས་ནས་རྒྱ་ནག་ཕར་ལ་རྒྱ་ནག་དང་བོད་ཀྱི་གནད་དོན་དེ་ཐག་གཅོད་མ་བྱུང་བར་དུ་བཙན་བྱོལ་སྤྱི་ཚོགས་དེ་སྲ་ཞིང་བརྟན་པ་ཅིག་དགོས་ཡས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེ་ད་ལྟ་དམངས་གཙོའི་གི་ཀ་བ་གསུམ་དང་དྲང་བདེན་གྱི་དམངས་གཙོ་ཟེར་དེ་གསོལ་རས་གནང་བ་རེད་བ། འདྲ་མཉམ་གྱི་ཐོབ་ཐང་ཟེར་གྱི་ག་ནས། རེད་རེད། དེ་ཁོ་རང་ཚོའི་རྐྱེན་གྱིས་ལྷག་པར་དུ་ཨོ་སི་ཁྲུ་ལི་ཡ་ལ་སླེབས་པ་དེ་གའི་མང་ཆེ་ཞིག་འདི་གའི་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་འདིའི་ནང་ལ་ནག་ཁུང་རེད། ཁོ་ཚོས་ལག་པ་རྒྱག་ཡ་ཡོད་མ་རེད། དངོས་གནས་བཤད་ན། ཁོ་ཚོས་ཅི་གང་ཧ་གོ་གི་མ་རེད། ད་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན། མིས་བཤད་བཞག་པའི་སྐད་ཆ་ལ་ཡམ་རྒྱུག་བྱས་ནས་འགྲོ་བཞག་པ་རྐྱང་རྐྱང་ཆགས་བསྡད། ད་ད་ལྟ་ཡི་གེ་ཁོ་རེ་ག་ནས་ཁོ་རང་ཁོ་རང་ཡི་གེ་གི་གང་དང་འོག་གཉིས་ཆ་འགལ་བ་ཆགས་པ་རེད་བ། སྤྱི་འཐུས་བཞི་ཕེབས་པ་རེད། སྤྱི་འཐུས་གཉིས་ཀྱི་མིང་ཐོག་ལ་བྲིས་རེད། ཡང་མར་བབས་ཡོང་དུས་སྤྱི་འཐུས་ཚང་མ་རྩ་དགོངས་ཞུ་གི་ཡོད་ལབ་དགོས་རེད་ད། དངོས་གནས་བྱས་ན་ཁོ་ཚོས་ཡི་གེ་སྒང་ནས་ཁོ་རང་སྤྱི་འཐུས་བཞི་ཕེབས་པ་རེད། གཞིས་ཆགས་ཁག་བྲིས་པ་རེད་བ། ཁོ་ཚོ་ རེད་རེད། དེ་ཡང་ཡོད་མ་རེད་ད། གནད་དོན་དེ་ལ། དེ་ཚོ་རྩ་དགོངས་ཞུ་དགོས་ཟེར་ཡི་གེ་ནི་ནོར་ལུག་གི་ས་བོ་ས་གི་འདུག་བོད་མིའི་རྩ་དོན་ལ་ཕན་ཐོགས་རྩ་བ་ནས་མིན་རྩ་བ་ཉིད་ནས་མི་འདུག་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ཚང་མ་གི་དགོངས་པ་བཞེས་ཟེར་ནས་གི་ས་བོ་ས་སྐྱོང་གི་འདུག་བ་བྲིས་འདུག་རེད་རེད། ཨ་ནི་ད་ལྟ་བཙན་བྱོལ་དེ་ཟེར་གོ་ར་ད། ད་ལྟ་ངས་ཨོ་སི་ཁྲུ་ལི་ཡ་སླེབས་པ་དེ་ཚོ་ལ་གོ་རྟོགས་མེད་པའི་གི་གནད་དོན་གལ་ཆེ་ཤོས་དེ་ག་རེ་བཤད་དགོས་རེད་ཟེར་ན། སྔོན་མ་བཙན་བྱོལ་སླེབས་པའི་གི་མི་གཅིག་ཡོད་ར། ལོ་60་གི་གོང་ལ་འཐབ་རྩོད་བྱས་ནས་ཕ་གི་གི་འཐབ་རྩོད་བྱས་ནས་ཚུར་ཡོང་ནས། ད་ལོ་མང་པོ་ཞེ་པོ་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ཁྲོད་ལ་མེད་ནས། ཁོ་ཚོས་ཅིག་སྐུ་མདུན་གྱི་ད་ལྟ་བསམ་ཚུལ་བཏོན་པ་ནང་བཞིན་གྱི་ལམ་དབུ་མ་ཟེར་འདི་ལ་ཅིག་ཁོ་ཚོས་ཤུགས་རྒྱོབ་ན་ཅིག་འགྲིག་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཨོ་སི་ཁྲུ་ལི་ཡ་སླེབས་པའི་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་གའི་གང་གས་ག་དུས་ནས་ཡོང་བ་རེད་ཟེར་ན། 80 82་ཀྱི་རྗེས་ནས་ཡོང་རྒྱུ་རྐྱང་རྐྱང་ཆགས་ཡོད་རེད། འདི་གའི་སྐབས་དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས་ཅིག་ཡོད་པ་ཡིན་ན། ཁོ་ཚོ་ཕ་ག་རང་བསྡད་བྱས་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་རེད། ད་ད་ལྟ་དེའི་སྒང་དེ་ལ་བྲིས་མི་འདུག་གས། དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་དབུ་མའི་གི་སྲིད་བྱུས་རེད་ཟེར་ཅིག་ཁོ་ཚོས་བྲིས་ཀྱི་ཡོད་ར། ཁོ་ཚོ་ངོ་མ་ཚ་ཨོ་ཙི་རེད། དངོས་གནས་དྲང་གནས་རེད་ད། ཁོ་ཚོ་ལ་རྒྱ་ཇུས་ཀྱི་བྱེད་པ་ཚོ་རྒྱ་ནག་མཉམ་དུ་གཤིབ་ནས་རྒྱ་ནག་གི་སྲིད་བྱུས་འོག་ལ་དེ་ཙང་ཁོ་ཚོ་ཡོད་ཅིག་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ཨོ་སི་ཁྲུ་ལི་ཡ་སླེབས་པའི་གི་ད་ལྟ་ཡི་གེ་འབྲི་མཁན་འདི་གས་གང་གས། ད་དེ་ཚོས་ལམ་དབུ་མར་གོ་རྟོགས་ག་རེ་སླེབས་ཡོད་རེད། ལམ་དབུ་མ་ལ་ཁོ་ཚོ་གོ་རྟོགས་སླེབས་པའི་གི་རྒྱུ་མཚན་ག་རེ་ཡོད་རེད། ཁོ་ཚོ་ཕ་གིར་གདོང་ལེན་བྱེད་མ་ཐུབ། རྒྱ་ནག་སྲིད་བྱུས་ཡང་དག་མེད་ཕྱིས་སུ་སླེབས་འགྲོ་རེད་པ་ཁོ་ཚོ། ད་དེ་ཁོ་ཚོ་ལ་དངོས་གནས་དྲང་གནས་ཀྱི་ད་ཅིག་ཡམ་རྒྱུག་བྱས་ཁོ་རང་ཚོ་གོ་ཅིག་སྐབས་འཚོལ་རིང་ལུགས་རང་གི་མི་དེ་གས་གང་གས་བྱས་པ་ཙམ་ཅིག་རེད་མ་གཏོགས། ད་བཙན་བྱོལ་ཡོད་མཁན་དེ་ཚོ་ལམ་དབུ་མ་བཤད་ན་ལན་པོ་ཡོད་རེད། ག་རེ་བྱས་ལབ་ན་ཁོ་ཚོ་མི་རབས་བརྗེ་པོ་ཐེབས་ཚར་རེད། རྒྱ་ནག་གི་གདུག་རྩུབ་ཀྱི་སྲིད་བྱུས་ག་འདྲ་ཡིན་མིན་ཁོ་ཚོས་ཤེས་ཀྱི་ཡོད་མ་རེད། ད་ཕྱིས་སུ་ད་ལྟ་རྒྱ་ཇུས་ཀྱི་རྗེས་ལ་ཡོང་མཁན་ཅིག་ཡོད་ར། རྒྱ་ནག་ནང་ལོགས་ལ་འཚར་ལོངས་བྱུང་། རྒྱ་ནག་གི་སྲིད་བྱུས་ལ་ད་ལྟ་ཨོ་སི་ཁྲུ་ལི་ཡ་ཡོང་མཁན་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཟེར་ཅིག་ཆགས་ཡོད་ར། འདི་གའི་གང་གས་ཀྱི་རྒྱ་ནག་གི་སྲིད་བྱུས་འགྲིག་གི་མེད་ནི་ངོ་རྒོལ་བྱས་ནི་རྒྱ་ནག་ལ་དཔེ་མཐའ་གཅིག་ཏུ་དེ་གདོང་ལེན་བྱས་ནི། ད་མཐའ་མ་དེ་ལ་བཙོན་ཁང་ལ་ཚུད་པ་དང་བཙོན་ཁང་ལ་མ་ཚུད་པ་དང་། ད་དེ་ཚོ་འབྲེལ་ཆགས་དེ་འདྲའི་ཆགས་རྒྱུ་བཙོན་པའི་གི་ཡང་ཅིག་རྒྱུན་ཚར་བས་དེ་འུ་ཐུག་ནས་བྲོས་ཡོང་རྒྱུ་རྐྱང་རྐྱང་ཆགས་པ་རེད་ཕྱིས་སུ། དངོས་གནས་བྱས་ན་ཁོ་ཚོས་དབུས་བོད་མིའི་སྒྲིག་འཛུགས་ལ་རྒྱ་ནག་གི་སྲིད་བྱུས་གང་ཡིན་ཇི་མ་ཇི་བཞིན་གསལ་བཤད་བྱེད་དགོས་ཀྱི་ཡོད་རེད་ད། ད་ལྟ་རེད་ད། ཡིན་ནའང་ཨོ་སི་ཁྲུ་ལི་ཡ་གི་ཆབ་སྲིད་མ་མང་པོ་ཞིག་ཅིག་རྫུན་མ་རེད། ངས་ཧ་གོ་ཡོད། ང་ཚོ་ཕ་ཡུལ་གཅིག་པ་དང་ངོ་ཤེས་པ་དགོན་པ་གཅིག་པ་མང་པོ་ཞིག་ཅིག་ཡོད་རེད། ཨོ་སི་ཁྲུ་ལི་ཡ་ལ་འགྲོ་ཡོད་ད། ཁོ་རང་ཚོའི་བོད་ནང་ནས་ཀ་ཀུ་ཅི་ཡོད་མ་རེད། ཀ་ཀུ་ཅི་ཡོད་མ་རེད། བཙན་བྱོལ་ནང་ནས་ཀྱི་ཡིན་པ་ཡིན་ནའང་བོད་མི་རིགས་ཀྱི་ལ་རྒྱ་ཟེར་དང་བོད་མི་རིགས་ཀྱི་ཤ་ཞེན་ཧ་ཅང་ཤུགས་ཆེན་པོ་ཞེ་དྲག་ཞེ་དྲག་མེད་མཁན་དེ་འདྲ་རེད། དངོས་གནས་དང་མང་པོ་ཞིག་ཅིག་མེད་མཁན་དེ་འདྲ་རེད། ཁོ་རང་ཚོས་2008ཀྱི་ལོ་བོད་པ་མང་པོ་ཞིག་ཅིག་གི་ཞེ་པོ་ངོ་རྒོལ་བྱས་ཡོད་རེད། ངོ་རྒོལ་བྱེད་པའི་སྐབས་སུ་མང་ནང་ལོགས་མང་ཟེར་གི་ཉམས་ཞིབ་ཅིག་ཡོད་རེད་བ། དེ་ནས་ཁོ་རང་ཚོས་ད་ངའི་འབྲེལ་ཡོད་འབྲེལ་ཆགས་ཡིན་ཟེར་ནས་གི་དཔེ་དེ་ཁོ་རང་ཚོའི་གྲོང་པ་གཅིག་པ་གཅིག་ཡིན་པ་ཡིན་ནའང་རྒྱབ་གཉེར་ལ་ནི་གི་ང་ཡང་སྤུན་ཀྱག་རེད་ཟེར་ནས་གི་འདྲ་མི་འདྲ་བསྒྲུབས་ནས་དཔེ་དེ། འོ་དེ་འདྲ་བྱས་ནས་གི་དེ་ནས་ཤོག་གུ་དེ་ལས་དེ་ནས་ཕར་མང་པོ་ཞིག་ཅིག་རྫུན་མ་བྱས་ནས་འགྲོ་རྒྱུ་རེད། དྲང་མོ་ཤོད་ན། དེ་ནས་ཨོ་སི་ཀྲི་ལི་ཡ་ཕར་སླེབས་སླེབས་རྗེས་ནས་གི་དོན་དག་ནི་འགྲུབ་ཚར་རེད། ཕྱི་རྒྱལ་ནས་སླེབས་ཚར་རེད། ད་པེ་ཤ་དེ་སུ་བསགས་ནས་གི་བོད་ལ་འགྲོ་ཡ་ན་ཁེ་བཟང་དེ་ཡོད་རེད་པ། མང་པོ་ཞིག་ཅིག་དྲང་མོ་ཤོད་ན་དེ་བསམ་བློ་བཏང་དེ་ཡོད་རེད། ཁ་ནས་གི་དབུ་མའི་ལམ་ཟེར་ཡ་དེ་ཡག་པོ་རེད། རྒྱལ་བ་རིན་པོ་ཆེ་སྲུང་བརྩི་གི་ཡིན་ཟེར་གི་ཡོད་རེད། མ་གཞི་དོན་དངོས་ཡོད་གི་རྒྱལ་བ་རིན་པོ་ཆེ་སྲུང་བརྩི་གི་ཡིན་ཟེར་ཡ་དེ་ཨང་དང་པོ་ཆགས་ཀྱི་ཡོད་མ་རེད། དབུ་མའི་ལམ་ལ་འགྲོ་བ་ཡིན་ན་བོད་ལ་གཉེན་འཕྲད་འགྲོ་ཐུབ་ཀྱི་ཡོད་རེད། བོད་ལ་འགྲོ་འདི་ག་རེ་བྱས་ན་ཡང་དཀའ་ངལ་ཡོད་ཀྱི་ཡོད་མ་རེད། རྒྱུ་མཚན་གཙོ་བོ་གཅིག་ཏན་ཏན་ཡོད། དེ་ལ་འབྲེལ་བ་100%འདུག་མི་མང་པོ་མ་རེད་ད། མི་མང་པོ་མང་ཆེ་ཤོས་མ་རེད་ད། ཡིན་པ་ཡིན་ན་ནང་ནས་གི་30%ལྷག་ཙམ་ཏན་ཏན་གི་དེ་འདྲ་གི་འབྲེལ་བ་ཡོད་པ་དེ་100%རེད་ཤག་དེ་འདྲ་ཆགས་བསྡད་ཤག་ཆགས་བསྡད་ཤག་ང་ཡང་ཧང་སངས་འདུག་མཚམས་མཚམས། ང་རང་ཨོ་སི་ཁྲུ་ལི་ཡ་ལ་བསྡད་ཀྱི་ཡོད་རེད། ང་རང་གནས་སའི་གི་ཁོར་ཡུག་འདི་གི་ནང་ད་ལྟ་གནས་ཚུལ་ཅིག་ཐོན་ཡོང་དུས་ལ་ཧང་སངས་པ་དང་ཧ་ལས་པ་རེད། ག་རེ། དེའི་རྒྱུ་མཚན་ད་ག་རང་ང་ཚོས་བཤད་པ་ནང་བཞིན་གྱི་ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་གྱི་ཁོ་ཚོ་ཆབ་སྲིད་ཀྱི་བཙོན་ཟུར་བཙོན་ཡོད་འབྲེལ་ཆགས་དེ་འདྲས། ཁོ་ཚོ་ལྐུགས་པ་རེད། དཀོན་མཆོག་ད་ཁོ་ཚོ་དེ་ང་དེ་ཆབ་སྲིད་མ་རེད། ཚོ་ཧམ་པ་ཁྲམ་པ་རེད། མང་ཆེ་ཤོས་ད་ངས་དེ་ཡག་པོ་རེད་ལབ་ཀྱི་མེད། ད་དཀོན་མཆོག་ད། ཁོ་རང་ཚོ་དྲང་མོ་ཤོད་ན་ཁོ་རང་ཚོ་བོད་པ་གི་མིང་ཁུར་ནས་གི་ཕྱི་རྒྱལ་ལ་འགྲོ་རྒྱུ་རེད་བ། བོད་པ་གི་མིང་སྒང་ནས་གི་བོད་མི་རིགས་དེ་རྒྱ་ནག་གི་ས་སོང་ཟེར་ནས་གི་འགྲོ་རྒྱུ་ད། ང་འདྲ་བོ་ཡིན་ན་ཕྱི་རྒྱལ་ཡོང་དགོས་ཡ་དེ། འདི་བ་སྐྱབས་བཅོལ་ཞུ་རྒྱུ་མེད། དངོས་གནས་མེད། སོ་སོ་དཀའ་ལས་བརྒྱབ་ནས་གི་ཡོང་རྒྱུ་ཡིན་མ་གཞི་བོད་པ་གི་མིང་ཁུར་ནས་གི་ཡོང་རྒྱུ་མེད། ཡིན་པ་ཡིན་ན་ཡང་གང་ཐུབ་ཐུབ་གི་བོད་པ་གི་ཆེད་དུ་དཀའ་ལས་རྒྱག་གི་ཡོད། ཡིན་པ་ཡིན་ནའང་དྲང་མོ་དང་དངོས་ཡོད་ཀྱི་སྐད་ཆ་བཤད་པ་ཡིན་ན། ཆབ་སྲིད་བཙོན་པ་ཡིན་ཟེར་ནས་གི་བོད་པ་གི་མིང་ཁུར་ནས་གི་སྐྱབས་བཅོལ་ཞུ་ཁེ་ཚོང་ཚང་མ་ར་ལས་བཞུགས་ལ། དེ་ནས་ག་ལེ་ཕར་རྒྱ་ནག་ལ་མགོ་བཏགས་གི་ཐབས་ཤེས་བཏང་གི་འདུག་དེ་ནས་དབུ་མའི་ལམ་ཟེར་ནས་གི་ཁོ་རང་ཚོ་ཚོས་རྐང་པ་བརྐྱང་ས་གི་ལམ་ཁ་ཅིག་བཟོས་ཚར་རེད། དར་ནག་གི་དབུ་མའི་ལམ་ཟེར་ཡ་དེ་དེ་ནང་འགྲོ་བ་ཡིན་ན་རྒྱ་ནག་ལ་རྩ་བ་ཉིད་ནས་ངོ་རྒོལ་བྱེད་དགོས་ཡོད་མ་རེད། དེ་ལས་ལྡོག་དེ་ནས་གི་རང་བཙན་རྩོད་མཁན་དང་རྒྱལ་ཞེན་པ་དེ་ཚོ་དང་དེ་ནས་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དེ་ཚོ་ལ་ཡང་ཁ་གཏད་བཅག་ནས་འགྲོ་གི་ཡོད་རེད་ཁོ་རང་ཚོ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་དཔེ་དེ་ཕར་རྒྱ་ནག་ལ་འགྲོ་ཆོག་ཆོག་གི་ལམ་ཁ་ཚང་མ་བཟོས་ཚར་རེད་ད། འོ་དེ་བྱས་ཙང་འོ་འདི་འདྲས་ཀྱི་ད་ཁོ་ཚོ་ད་ལྟ་མཁན་པོ་དང་དེ་ འཐུས་གྲོས་ཚོགས་ལ་ང་ཚོས་ཡི་གེ་བཏང་ཡོད་ས་ཡི་རྒྱོ་ཡིན་ཟེར་ནས་ད་དེ་ཚོ་རྒྱ་ནག་ལ་འགྲོ་ཡས་ཀྱི་བསམ་ཕར་བོད་ལ་འགྲོ་ཡས་ཀྱི་བསམ་བློ་རང་གི་དམིགས་ཡུལ་དེ་བྱ་བ་རེད། ད་ལྟ་ཡི་གེ་དེ་ང་བསམ་སྟངས་ད་ག་རང་བྱས་རྒྱུ་རེད་ཤག་ཟེར་གི་རེད། ད་བྱས་ཙང་ང་ཚོ་ད་ལྟ་འགལ་བ་ཆགས་ཀྱི་འདུག་ག་དབུ་མའི་ལམ། ད་དེ་འདྲ་ཅི་ཡོད་དགེ་འདུན་ཆོས་འཕེལ་གྱིས། མི་ཚང་མ་སྨྱོན་པ་ཆགས་སོང་ཉེ་གི་གཞུག་ལ་རྒྱལ་པོ་ཡང་ཨུ་ཐུག་ནས་ཀི་གི་སྨྱོན་པ་གི་དེ་སྨྱོ་ཆུ་དུ་འཐུང་ནས་ཀི་སྨྱོན་པ་ཆགས་ཟེར་ཅི་བ། བཙན་བྱོལ་ནང་ནས་དངོས་གནས་དྲང་གནས་གི་དེ་ལམ་ཁ་དེ་ཡོང་གི་འདུག་ད་ཚང་མ་གི་ཕྱི་རྒྱལ་ཡོང་མཁན་ཚང་མ་གི་མགོ་བདེ་འཁྲབ་ནས་ཕར་ཅིག་ཡིན་མདོག་ཚུར་ཡིན་མདོག་བྱས་ནས་ཀི་གི་རྒྱ་ནག་ལ་སྤྲེལ་ལད་འཁྲབ་ཅིག་སྐད་ཆ་བཤད། བོད་པ་གི་སྤྱི་ཚོགས་ནང་ཡོང་ནས་སྐད་ཆ་བཤད། གྲོགས་མོ་གི་ནང་མང་པོ་ཞིག་ཅིག་དེ་འདྲ་ཅིག་འགྲོ་གི་འདུག་སོ་སོ་ཁེ་ཕན་ཆེད་དུ། དེ་ནས་མི་མང་པོ་མཐོང་གི་རེད་བ། དེ་འདྲ་ཅིག་ནས་སེམས་ཤུགས་ཆག་ནས་ད་ལྟ་ནས་ཀི་ཡང་མི་མང་པོ་ཞིག་ཅིག་ད་བོད་པ་གི་ལས་འགུལ་ནང་ལོགས་ལ་གྲོགས་མོ་ཁ་ན་མང་པོ་ཞིག་ཅིག་ཤི་ཀ་ཉན་གི་མི་འདུག་ཤི་པ་ཡིན་ན་སོ་སོ་ལ་ཕྱི་རྒྱལ་ནས་ཡོང་མཁན་དེ་སོ་སོ་གི་ད་སོ་སོ་ལ་གྱོང་མ་ཞིག་ཁེ་ཕན་མི་འདུག་བསམ་ནས་ད་ལྟ་ཐག་རིང་རིང་འགྲོ་གི་འདུག་རེད་རེད། ཨོ་དེ་རེད་ཤག་ད་ལྟ་ང་ཚོ་འགྲོ་ཡིན་ན་ངས་འདུག་བསམ་བཏང་དུས་ལ་ད་ལྟ་ཨོ་སི་ཁྲུ་ལི་ཡ་གི་བོད་པ་དེ་ཚོ་དངོས་གནས་བྱས་ན་ཕྱིས་སུ་སླེབས་རྒྱུ་རེད། ཕྱིས་སུ་སླེབས་རྒྱུ་གི་མི་དེ་ཚོའི་གི་མ་མཐའ་ས་ནས་རྒྱ་མི་གི་སྲིད་བྱུས་དེ་ད་ཧ་གོ་ཡོད་རེད། ད་ད་ལྟ་ལམ་དབུ་མ་འགྲོ་ཡིན་པ་ཡིན་ན་རྒྱ་མི་སྲིད་བྱུས་འོག་བསྡད་ཀྱི་ཡིན་ཟེར་ནས་བཤད་ཡོད་རེད། ད་ལྟ་གཞོན་སྐྱེས་མང་པོ་ཅིག་གིས་བཤད་མཁན་ཡོང་གི་འདུག་བ། དེང་སང་གི་ལས་འགུལ་སྤེལ་མཁན་ཡིན་ན་རེད། དེ་བྱས་ང་ཚོས་ལྟ་དུས་ལ་བཙན་བྱོལ་སྤྱི་ཚོགས་འདི་ལ་ད་ལྟ་མང་པོ་ཅིག་གིས་ལབ་བསྡད་འདུག་བ། འཆམ་མཐུན་བྱེད་དགོས་རེད། ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་རེད་ཟེར་ནས་བཤད་ཀྱི་འདུག་བ། དེ་བཤད་མཁན་མང་ཆེ་ཡང་དབུ་མའི་ལམ་འདི་བྱས་ཟེར་མཁན་དེ་ཚོས་བཤད་ཀྱི་འདུག་མཉམ་རུབ་བྱས། ཁོ་ཚོས་དེ་འཆམ་མཐུན་བྱེད་ཟེར་ཡ་དེ་རྒྱ་ནག་གཞུང་གི་འཆམ་མཐུན་བྱེད་ཟེར་ཡ་གཅིག་པ་ཅོག་རེད་འགྲོ། ཁོ་རང་ཚོས་འཆམ་མཐུན་རེད་ཟེར་ཡ་འཆམ་མཐུན་བྱེད་དགོས་རེད་ཟེར་ཡ་དེ་ངའི་ཁ་ལ་ཉན་ཟེར། ང་ཚོས་ག་རེ་བྱེད་པ་ཡིན་ནའང་དེ་ཉན་འཆམ་པོ་བྱེད་ཟེར་གྱི་ཡོད་རེད་མ་གཞི་ཁོ་རང་ཚོས་ཕར་འཆམ་པོ་བྱེད་ག་ཉན་གྱི་ཡོད་མ་རེད། ཁོ་རང་ཚོས་འཆམ་པོ་བྱེད་ཟེར་ཡ་དེ་ཚུར་ཁོ་རང་ཚོས་ག་རེ་བྱེད་པ་ཡིན་ནའང་དེ་ཉན་དགོས་ཟེར་གྱི་ཡོད་རེད། དེ་གི་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་སྐད་ཆ་བཤད་མཁན་འཆམ་མཐུན་བྱེད་དགོས་ཟེར་ཡ་མང་ཆེ་ཤོས་དེ་80་པ་རེད། ཡག་པོ་ཅིག་རེད་མི་འདུག་འཆམ་མཐུན་བྱེད་དགོས་པ་ཡིན་ན་བདེན་པ་དང་དྲང་མོ་བོད་མི་རིགས་ཀྱི་བཅའ་ཁྲིམས་ཅིག་ཡོད་རེད། དེ་སྒང་ནས་འགྲོ་དགོས་རེད་བ། དེ་སྒང་ལ་འགྲོ་ཁ་ཉན་གི་མི་འདུག་དེ་ཙམ་མ་ཚད་ད་ལྟ་ང་ཚོ་འཆམ་མཐུན་ཟེར་དེ་སྤྱིར་བཏང་གི་འཆམ་པོ་ཟེར་དེ་ག་ནས་ཆགས་དགོས་རེད་ཟེར་ན། ང་ཚོ་ནང་ཁུལ་གཅིག་པ་དེ་ག་ནས་ཆགས་དགོས་རེད་ཟེར་ན། ཕྱི་གི་དགྲ་གཅིག་ཡོད་ན་ང་ཚོ་ནང་པོ་གཅིག་པ་ཆགས་དགོས་ར། ནང་ཁུལ་དེ་གས། ག་རེ་སྤྱིར་བཏང་འགྲོ་སྟངས་དེ་རེད་དོན་པར་ཆགས། བྱེད་དུས་ལ་ད་ང་ཚོའི་ནང་ཁུལ་ནས་ཕྱེད་ཀ་དེ་ཕྱིའི་དགྲ་བོ་མཉམ་དུ་འགྲོ་གི་ཡིན་ཟེར་བ་རེད། ཕྱེད་ཀ་དེ་དགྲ་མཉམ་དུ་ཁ་གཏད་བཅག་གི་ཡིན་ཟེར་བ་རེད། ང་ཚོ་ནང་ཁུལ་ག་འདྲས་འཆམ་དགོས་རེད། འཆམ་སྟངས་ཁོ་རང་མེད་བཟོས་ཚར་འགྲོ་གི་འདུག་ག་ད། བྱས་ཙང་ཕྱི་ལོགས་ནས་ཀི་གི་དགྲ་མེད་པ་ཡིན་ན་ཁོ་རང་ཚོས་ཕྱི་ལོགས་ནས་ཀི་གི་དགྲ་བརྩི་གི་ཡོད་མ་རེད་བ། ཕྱི་ལོགས་བ་འཆམ་པོ་བརྩི་གི་ཡོད་རེད། དེ་འདྲ་ཞིག་ནས་ཀི་གི་ནང་ཁུལ་གི་གཅིག་སྒྲིལ་གྱི་གདམ་ཐག་ཁོ་རང་བ་ཆེ་གི་ཡོད་རེད་བདེན་པར་བྱ། དེ་ནས་འདི་ང་གཉིས་བརྗོད་གཞི་གསུམ་པ་དེ་སྒང་ལ་འགྲོ་གི་ཡིན་རེད་བ། ད་དྲང་མོ་ཞུ་བ་ཡིན་ན་ངས་ངོ་མ་དེ་སྒང་ལ་ད་ཟླ་བ་གཅིག་གཉིས་ཙམ་སྔོན་ལ་རྩོམ་ཡིག་ཅིག་བྲིས། དེ་སྒང་ལ་ཁྱེད་རང་གི་དོ་སྣང་བྱུང་ཤག་བསམ་བློ་ག་བ་བཏང་པ་ཡིན་ནའང་། ད་ལྟ་གི་གེམ་རྩེ་སྟངས་དེ་རྩེད་མོ་རྩེ་སྟངས་དེ་དྲང་མོ་ཞུ་བ་ཡིན་ན་དབུས་གཙང་གི་དབུས་གཙང་ནང་ནས་གི་ཁྱེད་རང་འདྲ་བོ་རྒྱལ་ཞེན་པ་དང་བོད་ཆོལ་ཁ་གསུམ་བསམ་མཁན་གི་སྤྱི་སེམས་ཅན་མང་པོ་ཡོད་རེད། དེ་ཚོ་ལ་ག་དུས་ཡིན་པ་ཡིན་ན་གུས་ཞབས་ཡོད། དེ་ཚོ་ག་དུས་ལ་བརྟེན་ནས་ད་ལྟ་ཡང་ང་ཚོ་འདི་འདྲ་ཅིག་ཆོལ་ཁ་གསུམ་རིག་རིག་ཅིག་བསྡད་ཡོད་ད། ཡིན་པ་ཡིན་ནའང་ད་དབུས་གཙང་ནང་ལོགས་ནས་གི་དངོས་གནས་དྲང་གནས་གི་དཔེ་དེ་གཡོ་སྒྱུ་ཅན་དབང་ཆ་ལ་དགའ་མཁན་དེ་ནས་ཆོལ་ཁ་གི་ཞེན་ཁོག་ཅན། དེ་ཚོ་ག་ལེ་ད་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་གི་མདོ་སྟོད་སྤྱི་འཐུས་དེ་ཚོ་ལ་ཁ་གཏད་བཅག་མདོ་སྟོད་སྤྱི་འཐུས་མེད་པ་བཟོས་པ་ཡིན་ན་དེ་ནས་ཨ་མདོ་ད་ག་རེ་བཟོ་བཟོ་རེད་བ། དེ་ནས་ཁོ་རང་ཚོས་དཔེ་དེ་དབུས་གཙང་གི་བཙན་བྱོལ་གཞུང་དབང་སྒྱུར་བྱེད་ཀྱི་འཆར་གཞི་སྡུག་ཅག་ཞེ་པོ་ཅིག་འཐེན་འདུག་བ། དེ་སྒང་ལ་ཁྱེད་རང་གི་དགོངས་ཚུལ་ག་འདྲ་འདུག་དེ་དང་པོ་ངས་ཧོབ་སི་ཀ་ལ་བསོད་ནམས་ལགས་ཀྱི་རྩོམ་འདི་ལྟ་དུས་ལ། ད་དེ་ང་ཧོབ་སི་ཀ་བསམ་བློ་ལྟ་དུས་ལ་ཅིག་དེ་ཙམ་སྟབས་མི་བདེ་འགྲོ་བྱུང་། ཧོབ་སི་ཀ་ད་ལྟ་དབུས་གཙང་གྲངས་མང་གི་དེ་རྩོམ་གྱི་ཁ་བྱང་ཁོ་རང་དེ་རེད་འདུག་ཨ། ཨོ་དེ། དེ་ནས་ང་ རྩོམ་མིང་འདི་རེད། རྩོམ་མིང་འདི་རེད། ངས་བྲིས་བྲིས་ཤོག་དེ། ཟླ་བ་2024གི་ཟླ་བ་7པ་གི་ཚེས་པ་24ཉིན་ག་བྲིས་ཤོག་རེད་ཤག་ཨོ་དེ་རེད་ཤག་རེད་ཤག་དེ་བྱས་ཙང་ངས་ཡང་མ་ཕྱི་བལྟས་ལོག་ནས་བསམ་བློ་བཏང་། ཕྱི་བལྟས་ལོག་ཡིན་པ། ངས་མ་རྒྱབ་བཤིག་སྐྱོར་ནས་ད་ཁྱེད་རང་ལ་བསམ་ཚུལ་དེ་ག་ནས་སླེབས་ཡོད་ན་ག་འདྲས་བྱུང་ བསམ་བློ་ཅིག་བཏང་ཡོང་དུས་ལ། ད་ག་རང་ད་ང་ཚོ་ད་ལྟ་རྡ་རམ་ས་ལ་དབུས་གཙང་ཆོལ་ཁ་ཟེར་ནས་ཆོལ་ཁ་ཅིག་ཡོད་རེད། ཡོད་ཐག་ཆོད་ཡོད་རེད། དབུས་གཙང་ཆོལ་ཁ་ཟེར། ཡོད་རེད། ཟླ་བ་ཚེ་རིང་གིས་སྣེ་ཁྲིད་པ་གི་དབུས་གཙང་ཆོལ་ཁ་ཁོ་རང་ཚོགས་གཙོ་རེད་ཟེར་གི་འདུག་རེད། ད་ཆོལ་ཁ་འདི་ད་ལྟ་བར་དུ་བྱས་བཞག་པའི་གི་ལས་ཀ་དེ། ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ཡིན་ནའི་རེད། སྐུ་ངོ་ཟླ་བ་ཕུན་སྐྱིད་ཡིན་ནའི་རེད། སྒྲོལ་མ་ཚེ་རིང་ལགས་ཡིན་ནའི་རེད། འདི་གའི་ཁ་ཤས་ཅིག་གིས་འོས་རང་གི་ཆེད་དུ་ལས་ཀ་བྱས་བསྡད་བཞག་འདི་གའི་ཁ་ཤས་ཅིག་དཔོན་པོར་ཆགས། ཨ་ནི་གཞན་པ་ད་དབུས་གཙང་ན་ག་རེ་ཡིན་ན་མིན་ན་ག་བ་ཡིན་ནའི་ཡག་པོ་ཅིག་ལྟ་ཡོང་དུས་ལ་དེ་འདྲའི་མང་པོ་ཞེ་པོ་ཆགས་ཤག་དེ་བྱས་ནས་ད་ལྟ་ང་རོགས་པ་ཅིག་ཡོད་དེ། ད་ལྟ་ང་ཚོ་སིང་ནི་དེ་མ་དེ་ངའི་ངོ་ཤེས་པ་ཅིག་གིས་ད་ལྟ་སིང་ནི་ལ་དེ་གང་གས་རྒྱུན་ལས་གང་གས་དབུས་གཙང་རེད་ནོ། ཡིན་ནའི་ཨ་མདོ་གཅིག་ཡིན་པ་དེ་ཁྱེད་ཚོས་ཚོགས་གཙོ་ག་རེ་བྱས་བསྐོས་ཡོད་རེད་བྲིས་འདུག་ཨ། རེད་རེད་ཨོ། དེ་ང་ཚོས་ཚོགས་གཙོར་བསྐོས་ཡས་དེ་ང་ཚོའི་སྲིད་ཇུས་རེད། ཁོ་མི་ཡག་པོ་མ་རེད་ད་ལབ་གི་འདུག་ས། ནི། ཁོ་ད་ལྟ་ཨ་མདོ་སྤྱི་འཐུས་དེ་སྒོར་གཙང་ནི་རྒན་ཟེར་ཡ་དེ་རེད་བ། དེ་སྲིད་སྐྱོང་བློ་བཟང་སེང་གེ་ལ་དཔེ་དེ་ངོ་རྒོལ་བྱས་ནས་གི་ཁྲུངས་སྐར་གི་ཞི་བདེ་དགོངས་དག་ཁྲུངས་སྐར་མ་རེད་ད། ཞི་བདེ་གི་གཟེངས་རྟགས་གཏོར་བརླག་གཏོང་མཁན་དེ་རེད་བ། རེད་རེད་ཨོ། ཁོ་རང་ཚོ་རྒྱུན་ལས་ནང་ལ་དེ་སྔའི་སྤྱིར་བཏང་གི་སྐབས་དེ་དུས་ད་ཁོ་ཚོས་མི་གཅིག་གིས་ཁོ་རང་ཚོས་ད་སྐད་ཆ་ནང་ལ་བཤད་རྒྱུ་སོང་ཙང་རོགས་པ་དེ་ལ་ཡང་ཁྱད་མཚར་ཞིག་འདུག་ག་ཁོ་རོགས་པ་ད་ཁྱེད་ཚོས་དེ་ཕ་གིའི་ནི་གིན་གཅིག་པུ་འོ་ནི་གིན་ཟེར་དེ་མི་ཡག་མ་རེད་ད། མི་ཡག་པོ་མེད་ན་དངོས་གནས་བྱས་ན་ཚོགས་གཙོ་སྐྱེ་ཡས་མ་རེད་བ། ད་མི་ཡག་མེད་ན་ད་ཚོགས་པ་ཅིག་གི་རེད་བ། ཁོ་མི་ཡག་མ་རེད། ཡིན་ནའི་ཁམས་པ་ལ་ཁོ་དམག་རྒྱག་ཐུབ་ཡོད་རེད། འདི་བྱེད་དུས་ལ་ད་ངས་དེ་གི་བསམ་བློ་ཞིག་བཏང་དུས་ལ། མདོ་སྟོད་དང་མདོ་སྨད་གཉིས་ཆ་དངོས་གནས་བྱས་ན་ང་ཚོ་བོད་མི་རིགས་ཀྱི་ཁྱབ་ཁོངས་ལ་གནས་དགོས་ཡས་ཅིག་རེད། ཁོ་གཉིས་གནས་དགོས་ཀྱི་ཡོད་པ་ཡིན་ན། ཁོ་གཉིས་གྲངས་ཉུང་མི་རིགས་ཆགས་བསྡད་དུས་ལ་གྲངས་མང་མི་རིགས་དེ་དབུས་གཙང་ཆགས་འདུག་ཨ། རེད་རེད། ཆགས་བསྡད་ཡོད་རེད། དབུས་གཙང་གི་སྲིད་བྱུས་དེ་འདྲས་ཅིག་བཏིང་བ་དེ་ད་ཚང་མ་ཡོངས་གྲགས་རེད། ཧ་གོ་གི་ཡོད་རེད་བ། ད་དང་པོ་ཨ་མདོ་དབུས་གཙང་གི་སྲིད་བྱུས་དེ་བྱས་ཙང་ངས་རྩོམ་ཡིག་དེ་བྲིས་ནས་ད་དང་པོ་ངས་ཧ་གོ་གི་ཟེར་ན་འགྲིག་གི་ཡོད་རེད། ངས་སྐད་ཆ་དེ་བཤད་པ་ཡིན་ན་རྩ་བ་ཉིད་ནས་ཨ་མདོ་ལུག་རྒན་དེ་ཚོ་རྩ་བ་ཉིད་ནས་གི་ན་འགྲོ་གི་མི་འདུག་གཙང་ཞི་བདེ་ཟེར་ཡ་དེ་གི་ང་ལ་དེ་ཟེར་གི་འདུག་ཁྱེད་རང་གི་དེ་འདྲ་ཞིག་ནས་གི་དབུས་གཙང་དང་ཨ་མདོ་བར་ལ་དཀྲུག་ཤིང་རྒྱག་གི་འདུག་ཟེར། དཀྲུག་ཤིང་རྒྱག་པ་རྩ་བ་ཉིད་ནས་མ་རེད། ད་དེ་དྲང་འོས་ཤོག་འདྲ་མཉམ། འོས་ཤོག་འདྲ་མཉམ་གྱི་བླུགས་པ་ཡིན་ན་གསལ་བོ་རེད་བ། དེ་ཁེ་བཟང་གཙོ་བོ་དེ་དབུས་གཙང་ཆགས་ཀྱི་རེད་བ། གང་ཡིན་ཟེར་ན་དབུས་གཙང་གྲངས་འབོར་མང་ཤོས་རེད་བ། དེ་ནས་དབང་ཆ་ཚང་མ་དབུས་གཙང་འཁྱེར་ཡ་དེ་ལས་སླ་བོ་ཞིག་གྱུར་བ། དེ་རྩིས་ལས་སླ་བོ་ཆགས་ཀྱི་འདུག་སྟབས་ཙམ་ཁོ་རང་སྲིད་བྱུས་ཁོ་རང་ད་འགྲོ་ཞིག་མཐོང་གི་འདུག་ངས་ད་ལྟ་སྐད་ཆ་དེ་གི་དཔེ་ཆ་བཞག་ན་ཁམས་པ་ལ་ཁོ་བཤད་ཐུབ་མཁན་ཅིག་རེད་ལབ་རེད་བ། ད་ཁམས་པ་རྩ་མེད་བཟོ་གི་མདོག་མདོག་བཤད་རེད་བ། གལ་སྲིད་ཁམས་པ་དང་ཨ་མདོའི་ནང་ལ་སུ་སྟོབས་ཆེ་བ་རེད་ཟེར་ན་ཁམས་པ་སྟོབས་ཆེ་ཁུངས་བརྩི་དགོས་ཆགས་ཀྱི་ཡོད་རེད། ཁམས་པ་དེ་རེད་རེད། མང་བ་ཡོད་རེད། མི་འབོར་མང་བ་ཡོད་རེད། དེ་བྱས་ཙང་བྱས་ཙང་། ཁམས་པ་སྤྱི་འཐུས་གཅིག་ཐོབ་ཡས་ལ་མི་6000ཙམ་དགོས་ཀྱི་ཡོད་རེད། ཨ་མདོ་སྤྱི་འཐུས་གཅིག་ཐོབ་ཡས་མི་600འགྲིག་གི་ཡོད་རེད། སྟོང་ཕྲག་ཁྱད་པར་རྒྱག་དགོས། བྱས་ཙང་དབུས་གཙང་གི་ཨ་མདོ་གི་ད་ནི་གིན་དེ་ཚོ་བེད་སྤྱོད་བྱས་བྱས་ནས་ད་ད་ལྟ་གཅིག་བྱས་ན་སྤེན་པ་ཚེ་རིང་གིས་ཁོ་རང་གཅིག་དེ་ག་བེད་སྤྱོད་བྱས་སྲིད། དབུས་གཙང་གི་ད། སྤེན་པ་ཚེ་རིང་གིས་ཚོང་རྒྱག་གི་ཡོད་རེད། ཁོ་རང་ཨ་མ་དབུས་གཙང་ཡིན་ཟེར་གི་ཡོད་རེད་པ། དེ་ནས་པཱ་ལགས་ཨ་མདོ་རེད་ཟེར་ནས་གི་སྤེན་པ་ཚེ་རིང་གིས་ཨ་མདོ་དང་དབུས་གཙང་གཉིས་ཀ་གི་མིང་དེ་བེད་སྤྱོད་བཏང་ནས་གི་ཞེན་ཁོག་དེ་བེད་སྤྱོད་བཏང་ནས་ཁོ་རང་ལ་རྐུབ་བཀྱག་རག་ཡ་དེ་རེད། ཁོ་རང་གི་ཚོང་རྒྱག་གི་ཡོད་རེད། ཁོ་རང་ཧ་གོ་བསྡད་ཡོད་རེད། སྤེན་པ་ཚེ་རིང་ཧ་གོ་བསྡད་ཡོད་རེད། གང་ཚེ་ནས་དབུས་གཙང་དེ་ཚོ་དགའ་ཡ་ཆེད་དུ་ད་ལྟ་མངའ་རིས་དེ་ཚོ་བོད་པ་མ་རེད་མདོག་མདོག་དེ་ནས་ཨ་མདོ་དང་ཁམས་པ་དེ་ཚོ་བོད་པ་ཁོངས་མ་རེད་ཟེར་ནས་གི་ཁོ་རང་དངོས་སུ་སྐད་ཆ་བཤད་སོང་། དེ་ཚང་མ་དབུས་གཙང་གི་དེ་ལྟ་བ་མཁྲེགས་པོ་འཛིན་མཁན་དེ་ཚོ་ལ་སྤྲེལ་ལད་འཁྲབ་ནས་དགའ་ཡ་ཆེད་དུ་སྐད་ཆ་བཤད་གི་ཡོད་རེད། སྤེན་པ་ཚེ་རིང་ལྐུགས་པ་མ་རེད་བ། ད་ག་བསམ་བློ་ད་ག་སྐད་ཆ་བཤད་གི་ཡོད་མ་རེད། ད་འཆར་གཞི་ཡོད་པའི་སྒོ་ནས་གི་ཁོ་རང་སྐད་ཆ་བཤད་གི་ཡོད་རེད། རེད་རེད། དེ་བྱས་ཙང་ད་དཔེར་ན་དབུས་གཙང་གི་ལས་ཀ་བྱེད་སྟངས་མང་པོ་ཅིག་མངོན་གསལ་དོད་པོ་ཆགས་ཡོད་རེད། ཁམས་པ་ནང་སྟོབས་ཤུགས་ཁམས་པའི་གི་སྟོབས་ཤུགས་བཅག་སོང་ན་ཁམས་པ་དེ་ཕར་སྟོབས་ཤུགས་དེ་མེད་པ་ཆགས་སོང་ན་ཨ་ནི་ཨ་མདོ་ད་ཁའི་ནང་གི་ཤ་ལྟ་བུ་འདྲ་ཅིག་མཐོང་གི་ཡོད་རེད་ད། ལས་སླ་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ན་མི་འབོར་མང་པོ་ཡོད་མ་རེད། ཉུང་ཉུང་ཅིག་མ་ཡོད་མ་རེད། འོ་དེ་གི་དབང་ཆ་གི་འཐབ་རྩོད་ནང་ལོགས་དེ་འདྲ་མང་ཆེ་རེད། ཡིན་ནའི་འདི་དོ་སྙོམས་ཡས་དེ་དཔེ་གལ་ཆེན་པོ་རེད། ད་ད་ལྟ་ང་སྐབས་རེ་བསམ་བློ་བཏང་ནས། ད་ལྟ་གྲོས་ཚོགས་དང་འགྲོ་སྟངས་དང་དེ་ཚང་མ་བསམ་བློ་ཅིག་བཏང་ནས་དེ་བྱས་ཡོང་དུས། སྐུ་མདུན་གྱི་ཆོལ་ཁ་གསུམ་དེ་ཚུར་འཁྱེར་ཡོང་བ་གང་ཞིག་ལ་འཁྱེར་ཡོང་ཡས་དེ་ཡང་ཅིག་རྙོག་དྲ་འགྲོ་ཅིག་རེད་བ། རེད་རེད་རེད། ཅེས་དང་སྐུ་མདུན་གྱི་བསམ་བློ་ཞིབ་མོ་ཐུགས་བསམ། སྐུ་མདུན་གྱི་བསམ་བློ་ཡག་པོ་ཞེ་པོ་ཅིག་བཏང་ཡོད་ད། ཐུགས་བསམ་ཡག་པོ་ཞེ་པོ་ཅིག་བཞེས་ནས་གི་རྦད་དེ་དབུས་གཙང་གི་ཉི་མ་དགའ་ལྡན་ཕོ་བྲང་དེ་དབུས་གཙང་གཞུང་རེད་བ། དེ་མུ་མཐུད་དུ་བཙན་བྱོལ་ནང་ནས་གི་དབུས་གཙང་གི་མི་འཛིན་ཡ་ཆེད་དུ་སྐུ་མདུན་གྱིས་ཡང་སེ་ཡང་སེ་གསུང་གི་འདུག་བ། བཙན་བྱོལ་ནང་ལོགས་ནས་གི་ཆོལ་ཁ་གསུམ་གྱི་གཞུང་འཛིན་མཁན་དེ་ཁོ་ཡིན་ཟེར་ནས་གི་ང་ཡིན་ཟེར་ནས་གི་སྐུ་མདུན་གྱིས་ཡང་སེ་ཡང་སེ་གསུང་གི་འདུག་གསུང་དགོས་ཡ་གི་དགོས་པ་དང་དམིགས་ཡུལ་ཡོད་རེད། གང་ཡིན་ཟེར་བ་ཡིན་ན། དགའ་ལྡན་ཕོ་བྲང་ཡིན་པའི་སྐབས་སུ་གཙོ་བོ་དེ་དབུས་གཙང་གི་གཞུང་རེད་བ། དབུས་གཙང་ཟིན་བསྡད་ཡོད་རེད། ཡིན་པ་ཡིན་ནའང་བཙན་བྱོལ་ནང་ལོགས་ཡོང་ནས་རྗེས་ནས་གི་ཆོལ་ཁ་གསུམ་གྱི་རྦད་དེ་ཐོབ་ཐང་འདྲ་མཉམ་བྱས་ནས་གི་བགོ་བཤའ་བརྒྱབ་ཡོད་རེད། ཆོས་བརྒྱུད་བཞི་ཡིན་ན་འདྲ་གི་འདུག་ལྔ་ཡིན་ན་འདྲ་གི་འདུག་རེ་ལ་སྤྱི་འཐུས་གཉིས་གཉིས་བྱས་ནས་གི་དབང་ཆ་དངོས་གྲུབ་ནས་གི་བགོ་འགྲེམས་བྱས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཆོལ་ཁ་གསུམ་གྱི་གཞུང་ཆགས་བསྡད་ཡོད་རེད། ཆོས་བརྒྱུད་རིས་མེད་ཀྱི་གཞུང་ཆགས་བསྡད་ཡོད་རེད། རེད་རེད། སོང་དང་། སྤྱི་འཐུས་གདམ་སྟངས་ཅིག་འདུག་ག་སྤྱི་འཐུས་བསྐོས་སྟངས་ཅིག་དེ་དཔེ་བྱུང་ཤག་བསམ་གྱི་འདུག་ཆོལ་ཁའི་ནང་གི་ཆོས་ལུགས་ནང་གི་སྤྱི་འཐུས་དེ་ཁོ་རང་གི་ཆོལ་ཁའི་གི་ཁྱབ་ཁོངས་ལ་འགྲོ་ཆོག་ཡིན་ནའི་གཙོ་ཆེ་ཤོས་ཁོ་རང་ཆོས་ལུགས་ཁོ་རང་གི་སྤྱི་འཐུས་སྒང་ནས་ཡར་གོམ་པ་སྤོས་ཡས། དེ་ཚོ་གོམ་པ་དཔེ་གཏིང་ཟབ་པོ་དང་ཕུགས་རྒྱང་རིང་པོ་ཞེ་པོ་ཅིག་ལ་དགོངས་པ་བཞེས་ཤག་བསམ་གྱི་འདུག་ངས་འདི་དམངས་གཙོ་ད་ལྟ་གི་རྡ་རམ་ས་གི་དམངས་གཙོའི་གི་འོས་འགྲོ་སྟངས་གཅིག་བྱས། སྟངས་འཛིན་བྱེད་སྟངས་གཅིག་འདུག་ཨ། ད་དཔེ་ཆ་བཞག་ན། གཞུང་གི་དབང་ཆ་ཆ་ཚང་དང་སྲིད་གཞུང་གི་ད་ཅིག་ཆ་ཚང་ཡོད་པ་དེ་ཡིན་གཅིག་མིན་གཅིག་གྲོས་ཚོགས་བཀག་འགོག་བྱེད་ཐུབ་པ། གྲོས་ཚོགས་དེ་གྲོས་ཚོགས་ནང་ལོགས་ལ་དཔེ་ཆ་བཞག་ན་མི་ལ་ཁྱད་པར་ཞེ་པོ་རྒྱག་དགོས་རེད། དཔེར་ན་ཁྲིམས་ཞིབ་ཁང་འདྲ་ཅིག་ཡིན་ན་མི་ཁྲིམས་ཞིབ་ཁང་གསུམ་ལས་ཡོད་མ་རེད། མི་གསུམ་གྱི་བར་དཀྱིལ་ལ་དབང་ཆ་གཅིག་འགྲོ་སོང་ན། རྦད་དེ་རྩ་མེད་བཟོ་ཐུབ་ཀྱི་རེད། རྦད་དེ་ཁོ་རང་གང་བྱུང་མང་བྱུང་བྱས་ཆོག་གི་རེད། བྱེད་ཐུབ་ཀྱི་རེད། ཡིན་ནའི་མི་མང་པོའི་དཀྱིལ་ལ་མི་རེ་གི་བསམ་ཚུལ་རེ་ཚང་མ་གཅིག་གྱུར་ཆགས་ཁག་པོ་ཡོད་རེད། བྱས་ཙང་སྤྱི་འཐུས་ཀྱི་སྟངས་འཛིན་བྱེད་ཡས་དེ་ཧ་ལས་པ་ཡག་པོ་བཟོས་ཤག་བསམ་གྱི་རེད་ངས། 100%་རེད། 100%། ཏན་ཏན་རེད། དེ་འདྲ་ཡིན་པ་སོང་ཙང་། མང་གཙོ་ཚང་མ་འོ་དེ་རེད། མང་གཙོ་ནང་ལོགས་ཀྱི་ཡིན་པ་ན་གྲངས་མང་གི་སྒེར་གཅོད་བྱས་ཏེ་ཚང་མ་དྲག་གི་ཡོད་རེད། དེ་ནས་གཞུང་འཛིན་མི་སྣ་གི་སྒེར་གཅོད་བྱས་ཏེ་དྲག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གཞུང་འཛིན་མི་སྣ་དེ་མང་གཙོ་ཀ་བ་གསུམ་ལ་བགོ་བཤའ་བརྒྱབ་ཡོད་རེད། སྒེར་གཅོད་མི་བྱེད་ཡ་ཆེད་དུ། ད་ག་ནང་བཞིན་དུ་སྤྱི་འཐུས་དེ་ཤོག་ཁག་འདྲ་མི་འདྲ་ཚང་མ་འོ་འདྲ་མཉམ་ཡོང་བའི་ཆེད་དུ། ཐོབ་ཐང་འདྲ་མཉམ་ཡོང་བའི་ཆེད་དུ་ཁོ་རང་ཚོ་འོས་ཤོག་གི་གྲངས་འབོར་དེ་free and fair ཟེར་འདུག་དེ་རང་དབང་དང་དྲང་བདེན་གྱི་འོས་ཤོག་གི་བགོ་འགྲེམས་བྱས་ཡོད་རེད་པ། བྱས་ཙང་འོ་དེ་དཔེ་ཧ་ལས་པ་མཐོང་ཡག་པོ་ཅིག་མཐོང་སོང་། ད་འདི་ད་མང་པོ་ཅིག་གིས་འདི་དགོངས་པ་ཡག་པོ་བཞེས་ཐུབ་ཀྱི་མི་འདུག་ལམ་སྐུ་མདུན་གྱིས་ང་ཚོ་བོད་དང་རྒྱ་ནག་གཉིས་འབྲེལ་བ་བྱེད་ཡག་གི་ཐོག་སྲིད་བྱུས་དེ་ལམ་དབུ་མ་ཟེར་ཅིག་ཡོད་ན་ཡག་པོ་འདུག་གསུང་བ་ཙམ་ཅིག་རེད་འདུག་ཡིན་ཡས། ད་དེ་སྐུ་མདུན་ལ་དཔེ་ལེགས་བཤད་ཡག་གི་ཆེད་དུ་དེའི་སྐབས་ཀྱི་མི་སྣ་རྒན་པའི་གྲས་ཚང་མས་ད་ད་ག་རང་གང་བྱས། ཕྱོགས་གཅིག་ནས་སྐུ་མདུན་ལ་དཔེ་ལེགས་བཤད་མཁན་འདྲ་བོ་ཅིག་རེད། ཕྱོགས་གཞན་གཅིག་ནས་སྡིག་པ་མིག་བཙུམ་གྱིས་སྐུ་མདུན་སྒང་ལ་དཔེ་དོགས་འདྲི་དེ་གཡུག་བཞག་པ་རེད་ད། ང་ཚོ་དོགས་འདྲི་ཅིག་ཡོད་ར། ད་པ་ཕས་དངོས་གནས་འཁྱེར་དགོས་གོ་ར། ད་འགན་ཅིག་འཁྱེར་གྱི་མིན་ཟེར་ནས་དཔེ་པ་ཕས་ག་གཡུག་བཞག་པ་ཅིག་རེད། དངོས་གནས་ཀྱི་འདུག་ལྟ་ཡོང་ན། འོ་དེ་འདྲས་ཅིག་བསམ་གོ་གི་ཡོད་རེད་ད། རེད་རེད། དེ་ནི་འདི་རེད། ནི་ནི་འགན་ཡོད་བ། ནི་འགན་ཟེར་ཡ་དེ་འདི་རེད་འདི། ཨོ་རེད་རེད་རེད། ཁོ་འདྲ་བོ་ཡིན་པ་ཡིན་ན་ཁོས་སྐུ་མདུན་གྱི་དཔེ་དེ་ཞི་བདེ་གཟེངས་རྟགས་ཀྱི་དུས་ཆེན་དེ་ཆབ་སྲིད་ཀྱི་ངོ་བོ་བརྒྱུད་ནས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡོང་མ་བཅུག་པར་དང་། དེ་འདྲ་གི་མི་གཅིག་ཡོད་རེད། ཁོས་དེ་འདྲ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ན། ད་ལྟ་བསོད་རྡོར་ལགས་ཀྱིས་གསལ་པོ་གསུངས་སོང་། ཁོ་རང་ཚོགས་གཙོ་བདམས་མཁན་གྱི་དབུས་གཙང་གི་མི་དེ་ཚོ་ལ་སྤྲེལ་ལད་སྤྲད་པའི་ཆེད་དུ་གང་ཅི་ནས་ཀྱི་བློ་བཟང་སེང་གེ་ལ་ཅག་ཅག་བཞིན་འདུག་བ། ཁོ་འདྲ་བོ་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་དཔེ་དེ། སློབ་སྦྱོང་ནི་ཡོད་མ་རེད། ཡིན་གྱི་དེ་ཚོ་ཤེས་ཀྱི་འདྲེན་པ་རེད་མ་གཞི། སློབ་སྦྱོང་ ཚད་མཐོན་པོ་བཀའ་བཀོད་ཅིག་ཡོད་མ་རེད། ཆབ་སྲིད་ཀྱི་འགྲོ་སྟངས་བཀའ་བཀོད་ཅིག་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་དེ་འདྲ་གི་ཧམ་པ་རི་རབ་འདྲ་བོ་དེ་འདྲ་ཁྱེར་ནས་གི་ལས་ཀ་དེ་འདྲ་ལས་ཀྱི་ཡོད་རེད། དེ་འདྲ་བྱས་ནས་གི་མགོ་རྙོག་བརྩི་གི་ཡོད་རེད། ད་ད་ལྟ་བསོད་རྡོར་ལགས་གསུངས་པ་ད་ག་ནང་བཞིན་དེ་རེད། སྤྱིར་བཏང་གི་དབུས་གཙང་མི་ནང་ནས་གི་ད་ལྟའི་དབང་ཆ་ལ་དགའ་མཁན་དེ་ཚོ་ཧ་ཅང་ཧ་ཅང་གཡོ་སྒྱུ་ཆེན་པོ་རེད། གཡོ་སྒྱུ་ཆེ་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཁོ་རང་ཚོས་ངོ་མ་སྐུ་དྲག་མི་དྲག་གི་གཞུང་བཙུགས་ནས་གི་དབང་ཆ་དེ་མུ་མཐུད་ནས་ཉར་གི་ཁོ་རང་ཚོ་ལ་དེ་གོམས་གཤིས་དེ་ཡོད་རེད། ངས་དབུས་གཙང་ཡག་ག་དེ་ཚོ་ལབ་གི་མེད། ད་དབུས་གཙང་ནང་ནས་གི་དེ་སྐུ་དྲག་མི་དྲག་གི་སྐུ་དྲག་མི་དྲག་ཚང་མ་ལབ་གི་མེད་ན། སྐུ་དྲག་ནང་ནས་སྐུ་དྲག་ཡག་ག་ཡོད་རེད་བ། སྐུ་དྲག་སྡུག་པ་དང་སྤྱིར་བཏང་མི་སྡུག་པ་དེ་ཚོས་ཁོ་རང་ཚོས་གཡོ་སྒྱུ་རྐྱང་རྐྱང་དྲན་ནས་གི་སོ་སོ་གི་རྐུབ་བཀྱག་མུ་མཐུད་དུ་འཛིན་ཆེད་དུ་ཁོ་རང་ཚོས་ལས་འགུལ་སྤེལ་གྱི་ཡོད་པ་དེ་བརྒྱ་ཆ་100་ག་རེད་ཤག་དེ་འདྲ་ཡིན་པ་སོང་ཙང་ད་ཁོ་རང་ཚོས་དཔེར་ན་ནུས་རྒྱན་འདྲ་བོ་འདི་ཚོ་བེད་སྤྱོད་བཏང་ནས་གི་ཁམས་པ་ལ་ཁ་གཏད་བཅག་ཁམས་པ་མེད་པ་བཏང་པ་ཡིན་ན་དེ་ནས་ཨ་མདོ་ད་ལས་སླ་བོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་ནས་བཙན་བྱོལ་གཞུང་ཟེར་ཡ་དེ་མདོ་སྟོད་དབུས་གཙང་གི་གཞུང་བྱ་ཡག་གི་ཐབས་ཤེས་ཆགས་བསྡད་ཡོད་རེད། སྤྱིར་བཏང་གི་དབུས་གཙང་གི་གཞུང་བྱས་ནས་གི་བོད་པ་ལ་ཕན་པ་ཡིན་ན་ང་ཡིན་ན་རྒྱབ་སྐྱོར་ཡོད། ད་བོད་པ་གི་ནི་སུས་ཁྲིད་པ་ཡིན་ན། ང་ལ་རྩ་བ་ཉིད་དགག་བྱ་མེད། ཡིན་པ་ཡིན་ནའང་དབུས་གཙང་གི་ནང་ལོགས་ནས་གི་མི་ཡག་ག་དེ་ཚོས་སྣེ་ཁྲིད་ཀྱི་ཡོད་མ་རེད། ད་མི་ཡག་ག་དང་དབུས་གཙང་གི་རྒྱལ་ཞེན་པ་རྒྱལ་གཅེས་པ་ལྷོ་ཁ་བསོད་རྡོར་ལགས་ལྟ་བུ་འདི་འདྲ་བོ་མི་ཡིན་པ་ཡིན་ན་ཆོལ་ཁ་རིས་མེད་རེད། འདི་ཚོ་ལག་པ་ལ་རྩ་བ་ཉིད་ནས་དབང་ཆ་སྤྲད་ཀྱི་ཡོད་མ་རེད། ལྐུགས་པ་རེད་འདི་གི་མ་གཡུག་གི་ཡོད་རེད། ད་དབང་ཆ་སུས་ཁུར་ཡོད་རེད་ཟེར་བ་ཡིན་ན་དབུས་གཙང་གི་ནང་ལོགས་ནས་གི་གཡོ་སྒྱུ་ཅན་དང་བོད་མི་རིགས་ཚང་མ་ལ་བསམ་བློ་མི་གཏོང་མཁན། དབང་ཆ་རྐྱང་རྐྱང་དང་སོ་སོ་རྐུབ་བཀྱག་རྐྱང་རྐྱང་བསམ་བློ་འཁོར་མཁན། སོ་སོ་རྐུབ་བཀྱག་རྐྱང་རྐྱང་གི་བསམ་བློ་འཁོར་མཁན་མི་དེ་ཚོའི་ལག་པ་ནས་གི་དབང་ཆ་དེ་རག་ནས་དེ་ནས་བོད་པ་དེ་ཚོས་ཁ་འཐོར་དགུ་འཐོར་བཏང་ནས་གི་འགྲོ་གི་རེད། གང་ཡིན་ཟེར་བ་ན་འདི་ཚོ་རྩ་བ་ཉིད་ནས་གི་དྲང་མོ་ཞིག་གི་མ་རེད། དྲང་མོ་མ་ཞིག་པ་ཡིན་ན་དེ་ནས་ག་རེ་བྱ་དགོས་ཟེར་བ་ན་ཨ་མདོ་དང་ཁམས་པ་གཉིས་ཀ་ལོགས་ཀ་ཐོན་གི་རེད། གང་ཡིན་ཟེར་བ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་མཉམ་ཞུགས་བྱེད་ག་ཉན་གི་མ་རེད། སྤྱིར་བཏང་ཁམས་པ་ཁོ་རང་ཚོ་ལ་དེ་འདྲ་གཤིས་ཀ་ཡོད་རེད། ཨ་མདོ་མང་པོ་དེ་འདྲ་གཤིས་ཀ་འདུག་འདྲ་བོ་འདྲ་བོ་རེད་ཤག་ལྷག་པར་དུ་ཁམས་པ་དེ་ཚོ་ལ་གཤིས་ཀ་ག་རེ་ཡོད་རེད་ཟེར་བ་ཡིན་ན། ཁམས་པ་ཚང་མ་ལབ་གི་མེད་ད། ཁམས་པ་མང་པོ་ཞིག་ཅིག་ལ། ཁོ་རང་འདོད་པ་ལྟར་དུ་ལས་སླ་བོ་སྒོ་ནས་ཡོང་ནས་གི་དེ་འདྲ་ཅིག་ལ་རྐུབ་བཀྱག་རག་པ་ཡིན་ན་ཁོ་རང་ཚོས་ལས་ཀ་ཧ་སག་པ་དག་ལས་གི་འདུག་ཡིན་པ་ཡིན་ནའང་སོ་སོ་གི་འདོད་པ་ལྟར་དུ་ད་དྲང་མོ་སྒོ་ནས་གི་རྐུབ་བཀྱག་དེ་ཚོ་མ་རག་དེ་འདྲ་བྱས་པ་ཡིན་ན་དེ་ནས་ད་ཡུལ་ཤོར་ཟེར་ནས་གི་དཔེ་དེ་ཡག་ཁོ་རང་བྱ་གི་མི་འདུག་དཔེ་དེ། མཉམ་ཞུགས་ཁོ་རང་བྱེད་ག་ཉན་གི་མི་འདུག་འོ་དེ་གཤིས་ཀ་དེ་ཆེན་པོ་འདུག་དེ་སྒང་ལ་ཁྱེད་རང་དགོངས་ཚུལ་ག་རེ་འདུག་སྤྱིར་བཏང་དེ་ག་ད་ང་དམིགས་བསལ་སུ་མེད་དེ། ཡིན་ནའི་ད་ལྟ་དབུས་གཙང་གི་དེ་ག་བཤད་པ་ཡིན་ན་ད་ལྟ་བར་དུ་ད་ལྟ་དབུས་གཙང་གི་སྤྱི་འཐུས་ཅིག་སླེབས་རེད་བ། ད་ལྟ་བར་དུ་བོད་དྲང་གནས་ཀྱི་གྲགས་ཅན་ཆབ་སྲིད་བཙོན་པ་སླེབས་རེད། བོད་ནས་ཡོང་མཁན་རྦད་དེ་མཁས་དབང་ཆེན་པོ་དེ་འདྲའི་མང་པོ་སླེབས་རེད། ཡིན་པ་ཡིན་ནའི་དབུས་གཙང་གི་སྤྱི་འཐུས་སྒང་ལ་གསར་འབྱོར་ད་ལྟ་བར་ཅིག་སླེབས་མྱོང་ཡོད་མ་རེད། མདོ་སྟོད་སླེབས་རེད། མདོ་སྨད་སླེབས་རེད། ཨ་ལས་དེ་ཚོ་གསར་འབྱོར་བ་སླེབས་མྱོང་ཡོད་མ་རེད། སླེབས་མྱོང་ཁོ་རང་ཡོད་མ་རེད། ད་གསར་འབྱོར་སྤྱི་འཐུས། མ་མ། དེ་འདྲ་ཡིན་པ་ན་དབུས་གཙང་ནང་ལོགས་སླེབས་ཀྱི་ཡིན་པ་ཡིན་ནའང་དབུས་གཙང་གི་གཞིས་ཆགས་དེ་ཚོས་ཟིན་བསྡད་ཡོད་རེད་མ་གཞི། ངོ་མ་གཞིས་ཆགས་ཟེར་བ་ཡིན་ནའང་སྐུ་ངོ་རྙིང་པ་དེ་ཚོས་ཟིན་བསྡད་ཡོད་རེད་མ་གཞི། དབུས་གཙང་གི་གསར་འབྱོར་དེ་ཚོ་ལ་རྩ་བ་ཉིད་ནས་ཁོ་རང་ཚོས་རིན་ཐང་སྤྲད་ཀྱི་མི་འདུག་ཅེས་སྤྲད་ཡོད་མ་རེད། ཆབ་སྲིད་བཙོན་ཟུར་ནང་ནས་གྲགས་ཅན་མི་སྣ་ཡོང་པ་རེད། སློབ་སྦྱོང་ཤེས་ཡོན་དཔེ་ཕུལ་དུ་བྱུང་བའི་མི་སྣ་དེ་འདྲ་ཕེབས་རེད། ཡིན་ནའི་ཁོ་ཚོས་ད་ལྟ་བར་དུ་སྤྲད་ཡོད་མ་རེད། ད་ད་ལྟ་དུ་ལྟ་དུས་ལ་རེད། ད་ད་ང་ཚོས་ལྟ་ཡོང་དུས་ལ། ད་མི་རིང་བ་ལ་མགྱོགས་པོ་ད་དཔེ་ཆ་བཞག་ན་ཨ་རི་འགྲོ་ཅིག་ད་ལོ་འོས་བླུགས་བྱས་ནས། དེ་གའི་གི་སྤྱི་མཐུན་ཚོགས་པ་མང་ཆེ་དབུས་གཙང་ལ་འགྱུར་འགྲོ་འདུག་བ་ད། རྒྱུན་ལས་མང་ཆེ། སོང་དང་སོང་དང་སོང་དང་། ཁྱེད་རང་ཞིབ་འཇུག་ག་འདྲ་ཞིག་ཡོད་སོང་དང་། དེ་ག་རེ་བྱས་ག་རེ་མཚོན་གྱི་ཡོད་རེད་ཟེར་ན། མི་ཡག་སྡུག་ལྟ་གི་ཡོད་མ་རེད་ཁོ་ཚོས། ད་ཁྱེད་རང་ལྟ་ན་ཡེ་ཨོ་སི་ཀྲི་ལི་ཡ་ནས་གི་དབུས་གཙང་ད་ལྟ་བོད་རིགས་ཚོགས་པ་གི་མི་ག་ཚད་འདུག་ཁྱེད་རང་དེ་ཚོ་ཧ་གོ་རེད་བ། ཁྱེད་རང་བཞུགས་ས་དེ་བ་རེད་བ། སིད་ནི་ལ་ཆ་བཞག་ནས་མང་ཆེ་དབུས་གཙང་རེད། ད་ད་ལྟ་ང་ཚོ་གི་མེལ་བོན་ཡིན་ནའི་མང་ཆེ་དབུས་གཙང་ཆགས་འདུག་བ། རྒྱུན་ལས། ཨ་ལ་ལ། དེ་ཚོ་ད་དེ་ཚོ་མང་ཆེ་ད་གཞན་པ་ལས་དེ་འདྲའི་ད་ལྟ་མང་ཆེ་ཅིག་ངས་ངོ་ཤེས་པ་མང་པོ་ཅིག་རྒྱུན་ལས་ཡིན་ཟེར་མཁན་མང་པོ་འདུག་ད་ལྟ་དཔེར་ན་སུད་སི་དེ་མ་ལས་ངས་ངོ་ཤེས་པ་དེ་འདྲ་ཡོད། ཁོ་ཚོ་བས་རྒྱུན་ལས་ཡིན་ཟེར་གྱི་འདུག་ད་གང་བྱས་མི་ལ་མ་བལྟས་པ་ལ་ད་ཕར་ཚུར་ངོ་ཤེས་པ་ད་ཅིག་དེ་འདྲས་རྐྱང་རྐྱང་ཡར་མར་བསྐོས་ཀྱི་ཡོད་པ་དེ་ད་ཁ་གསལ་པོ་རེད་ཤག་དེ། རེད། ངོ་ཤེས་པ་དེ་ཚོའི་ནང་ནས་གི་མང་ཆེ་ཤོས་དེ་དྲང་མོ་ཤོད་ན་དེ། དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་དང་དེ་ཕྱོགས་གཏོགས་ལ་འབྲེལ་བ་ཆེན་པོ་ཞིག་བྱུང་འདུག་མ་རེད་པས། ད་རང་རེད་ཤག་ད་ད་ལྟ་སྟོད་ངོས་ལ་ད་གམ་པ་ལགས་ཀྱི་ཕན་ཆོད་མ་གཏོགས། སྤྱིར་བཏང་གི་ད་ལྟ་དབུས་གཙང་གི་སྤྱི་འཐུས་ཅིག་ཡོད་ར། ངས་ཞིབ་འཇུག་དབུས་གཙང་སྤྱི་འཐུས་དེ་གསར་འབྱོར་ཅིག་མི་སླེབས་གོང་ལ་ད་ལྟ་བར་དུ་དབུས་གཙང་སྤྱི་འཐུས་སླེབས་པ་དེ་ད་ལྟ་དབུས་དང་གཙང་ཟེར་དུས་ལ་དབུས་ངོས་ལ་རྒྱ་ཆེན་པོ་ཞེ་པོ་རེད། ས་ཆ་ལྷོ་ཁ་རྒྱ་ལྷོ་ཁ་རྫོང་ཁག་བཅོ། ཨ་ནི་ལྷ་ས་ལ་ཧྲི་གཅིག་ཟེར་གོ་རེད། ཨ་ནི་ད་གང་བྱས་འདིའི་ཚུར་ཕྱོགས་ཀྱི་མི་དང་གཞིས་ཀ་རྩེ་ཀྲོན་ཆུས་གཅིག་རེད། ཚུར་ཕྱོགས་ལ་ཀྲོན་ཆུས་གཉིས་དང་ངའི་ཧྲི་གཅིག་གི་མི་ཡོད་རེད་དེ། ཡིན་པ་ཡིན་ན་མི་འབོར་དེ་མང་ང་ཆེ་བཙན་བྱོལ་སླེབས་ཡས་ཀྱི་ས་ཆ་གི་ས་མཚམས་ལམ་ཉེ་པོ་བྱས་ནས་སྟོད་ངོས་ནས་མི་མང་ཆེ་སླེབས་རེད། ད་ལྟ་དབུས་གཙང་བཙན་བྱོལ་ལ་ཡོད་པའི་གི་དབུས་གཙང་ཅིག་འདུག་བ། མང་ཆེ་སྟོད་ངོས་ཕྱོགས་མ་གཏོགས་དབུས་རང་ངོས་ནས་མི་ཉུང་ཉུང་ལས་སླེབས་ཐུབ་ཡོད་མ་རེད། དེའི་རྐྱེན་པས་དབུས་གཙང་གི་སྤྱི་འཐུས་ནང་ལ་ལྷོ་ཁ་ནས་སླེབས་པ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ད་ལྟ་སླེབས་བསྡད་ཡོད་ར། རེད་རེད་རེད་ཨོ། རྒྱ་ཡང་ཟེར་ཅིག་སླེབས་རེད། ད་དེ་ནས་ལྷ་རྒྱ་རི་གི་ད་ལྟ་ཁྲི་ཆེན་རང་དེ་སྐུ་མདུན་ཐད་བསྐོས་གནང་བ་རེད། ཨ་ནི་མཚོན་གནས་ཀྱི་སྐུ་ཞབས་ཅིག་སླེབས་རེད། ད་དེ་འདྲའི་གྲངས་ཀ་རྒྱག་ཡས་ཙམ་ཅིག་རེད། ད་གཉིས་ཙམ་མ་གཏོགས་བརྒྱ་ཆ་90་དེ་སྟོད་ངོས་མི་སླེབས་བསྡད་ཡོད་རེད། སྟོད་པ་གི་མི་རེད་བ་ལེ། སྟོད་པ་གི་མི། ཨོ། ད་དུང་སྟོད་པ་དེ་ཚོས་དབུས་གཙང་མེད་ཁུ་ནི་ཁོ་རང་ཚོས་དོན་དག་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཁོ་རང་ཚོའི་སྒེར་བདག་བྱེད་གི་བསམ་བློ་ཡོད་ས་རེད་བ། དེ་འདྲ་ཡིན་ན། ད་དེ་ཁོ་ཚོའི་གི་མིང་དེ་དབུས་གཙང་དམ་པ་ཆོས་ཀྱི་ཚོགས་པ་ཟེར་ག་བྱས་པ་དང་ཚང་མ་ད་ད་ག་རང་རེད། སྟོད་པ་གི་ཚོགས་པ་དེ་འདྲ་ཅིག་རེད། སྐྱིད་སྡུག་འདྲ་ཅིག་སྐུ་ངོ་ཟླ་བ་ཚེ་རིང་དང་ཟླ་བ་འཕེལ་རྒྱས་དང་ཁོ་ཚོ་ཁ་ཤས་ཅིག་གི། དེ་ཚོ་དགོས་ཨ། དེ་གོ་མ་སོང་། ཆད་སོང་། དེ་བར་དུ་ནས་ག་སོང་དང་། སྐུ་ངོ་ཟླ་བ་འཕེལ་གྱི་ག་རེ། སྐུ་ངོ་ཟླ་བ་ཚེ་རིང་དང་ཟླ་བ་འཕེལ་རྒྱས་དང་ད་ལྟ་སྐུ་ངོ་སྒྲོལ་མ་ཚེ་རིང་དང་ཁོ་ཚོའི་གི་འོས་ཀྱི་འབྱུང་ཁུངས་རུ་ཆགས་བསྡད་མ་གཏོགས་གཞན་པ་ག་ཡེ་མ་རེད་ལབ་དགོས་རེད་ད་ངས། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། རེད་རེད། སྤྱིར་བཏང་བ་འདི། སྟོད་པ་གི་མི་དེ་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་དེ་སྒེར་བདག་བྱེད་ཡག་གི་བསམ་བློ་བཏང་ནས་གི་དེ་སྒང་ལ་ད་དབུས་གཙང་གི་མི་ཁག་ཅིག་དང་ཨ་མདོ་གི་ལས་དོན་ལུགས་དེ་ཚོ་ཁག་ཅིག་དང་དེ་ནས་ཁམས་པ་གི་དེ་མདོ་སྟོད་ཆོལ་ཁ་ཟེར་ནས་གི་ཁམས་པ་ནང་ཁུལ་ནས་གི་ཁོ་རང་ཚོས་འཁྲུག་པ་ཤོར་ནས་གི་འོ་ནང་ཁུལ་ནས་གི་གཅིག་གཅིག་ལ་དགྲ་ལྟ་མཁན་ཅིག་དང་། བོད་སྤྱི་བ་གི་བདེ་སྡུག་དེ་མར་ལུས་བཏང་ནས་གི་ཁོ་རང་ཚོ་ནང་ཁུལ་ནས་འཁྲུག་པ་ཤོར་བ་དེའི་སྒེར་བ་གི་ན་ཚ་དབང་གིས་དེ་ནས་དཔེ་དེ་ཆེད་མངགས་གི་ད་ལྟ་སྟོད་པ་གི་དར་ནག་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་གི་ལས་འགུལ་སྤེལ་མཁན་མང་པོ་ཞིག་བྱུང་འདུག་དེ་ཚོ་ལས་འགུལ་སྤེལ་གི་སྤེལ་གི་མཐའ་ཐིག་པ་དེ་དངོས་གནས་དྲང་གནས་གི་སྐུ་མདུན་གི་མར་གནང་བཞག་པ་གི་མང་གཙོ་དེ་གཏོར་བཤིག་གཏོང་མཁན་ཡིན་པ་དེ་གསལ་པོ་གསལ་རྐྱང་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། སྐུ་མདུན་གི་ཆོལ་ཁ་རེ་ལ་སྤྱི་འཐུས་10། ཆོས་བརྒྱུད་རེ་ལ་སྤྱི་འཐུས་10་10་སྤྲད་ཡོད་རེད་བ། ད་དེའི་སྒྲོམ་གཞི་དེ་གཏོར་བ་ཡིན་ན་དེ་ནས་ཆོལ་ཁ་རིས་མེད་ཡིན། ཆོས་བརྒྱུད་རིས་མེད་ཡིན་ཟེར་དེ་མེད་པ་ཆགས་ཚར་རེད། ལབ་ས་མེད་པ་ཆགས་ཚར་རེད། དེའི་སྒང་ལ་གྲངས་འབོར་མང་ཤོས་ཀྱི་སྒེར་གཅོད་པ་ཆགས་ཚར་བ། དེ་འདྲ་བྱས་པ་ཡིན་ན་དེ་ནས་སྐུ་མདུན་གི་མར་གནང་བཞག་པ་གི་མང་གཙོ་གི་སྒྲོམ་གཞི། Check and balance ཟེར་དེ་རྩ་བ་ཉིད་ཀྱི་མེད་པ་བཏང་ཚར་རེད། དེ་མེད་པ་བཏང་བ་ཡིན་ན་གྲངས་མང་སྒེར་གཅོད་ཡིན་པ་ཡིན་ན་མང་གཙོ་ཁོ་རང་ཆགས་ཀྱི་ཡོད་མ་རེད། ང་རང་ངོས་ནས་དྲང་གནས་ཀྱི་བསམ་བློ་བཏང་པ་ཡིན་ན། ད་ལྟ་དབུས་གཙང་ནང་ལོགས་ནང་ལོགས་སྟོད་པ་ཡིན་ཟེར་ར་གཙོ་བོ་སྟོད་པ་གི་ནང་ལོགས་ཀྱི་སྐུ་མདུན་གི་ཆོལ་ཁ་རེ་རེ་ལ་སྤྱི་འཐུས་10་10་སྤྲད་པ་དང་ཆོས་བརྒྱུད་རེ་རེ་ལ་སྤྱི་འཐུས་གཉིས་གཉིས་སྤྲད་པ་དེ་རྩ་བ་ཉིད་ནས་དགའ་བོ་ཡོད་ས་མ་རེད། བརྒྱ་ཆ་100་དགའ་བོ་ཡོད་ས་མ་རེད། གང་ཡིན་ཟེར་བ་ཡིན་ན་ཁོ་རང་ཚོའི་དབང་ཆ་དེ་འཕྲོག་སོང་། ང་ཚོ་མི་འབོར་མང་ཤོས་ཡིན་ཟེར། བཙན་བྱོལ་ནང་ལོགས་ནས་ཀྱི་ང་ཚོ་མི་འབོར་མང་ཤོས་ཡིན། ཡིན་པ་ཡིན་ནའང་ང་ཚོ་ལ་སྐུ་ཕྱྭ་སྤྲད་མ་སོང་ཟེར་ནས་ཀྱི་དཔེ་དེ་ཁོང་ཁྲོ་ཟ་ས་དེ་སྐུ་མདུན་ལ་ཁོང་ཁྲོ་ཟ། ཡིན་པ་ཡིན་ནའང་སྐུ་མདུན་ལ་གང་སྐུ་ཅིག་ཁོ་རང་ཚོས་གསུང་ཕོད་ཀྱི་ཡོད་མ་རེད་བ། ཁོ་རང་ཚོས་སྐད་ཆ་བཤད་ཕོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ད་ལྟ་ཁོ་རང་ཚོས་གོ་སྐབས་ནམ་བྱུང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཡ་འདྲ་བོ་དང་འོས་ཤོག་འདྲ་མཉམ་འཕང་དགོས་ཀྱི་འདུག་འོ་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་སྒང་ལ་རང་གི་དགོངས་ཚུལ་ག་འདྲ་འདུག་ཨོ་དེ་བྱས་ཙང་ད་ད་ལྟ་ཁོ་ཚོ་གི་གཙོ་བོ་དེ་སྐུ་མདུན་ད་ལྟ་སྐུ་མདུན་བེད་སྤྱོད་བྱས་དེ་བྱས་མ་གཏོགས་གི་སེམས་ནང་ནས་ད་གཙོ་ཆེ་ཤོས་ཅིག་ད་ཁོ་རང་ཚོ་དབང་ཆ་དེ་བྱས་ཟིན་པ་ཙམ་མ་གཏོགས་ དེ་ཡོད་མ་རེད་བསམ་གི་འདུག་སྤྱིར་བཏང་གི་ཁོ་ཚོ་ད་ལྟ་སྟོད་པ་ངོ་གི་ད་ལྟ་སྐད་ཆ་འདི་བཤད་གི་འདུག་ད་ལྟ་དམངས་གཙོ་ཟེར་ཅིག་ད་ད་ལྟ་བས་དེ་འདྲ་མཉམ་དགོས་གི་རེད་ཟེར་དང་། ཨ་ནི་དམངས་གཙོའི་གི་ཅིག་ད་ལྟ་སྐུ་ངོ་པད་མ་ཚེ་རིང་བཤད་པ་ནང་བཞིན་གྱི་ནུས་པ་མཉམ་སྤུངས་ཟེར་འགྲོ་དང་། གི་རྒྱུན་ལྡན་ཁོ་ཚོས་སྤྱི་ཚོགས་ནང་ལོགས་ལ་མི་ད་མགོ་སྐོར་ཡས་ཀྱི་ལག་ཆ་འདྲ་བོ་ཞིག་བྱེད་ཀྱི་འདུག་སྐུ་མདུན་གྱི་མཚན་ནི། འདུག་འདུག་འདུག་ད་ཡིན་ནའི་ཁོ་ཚོས་ཅི་དེ་དེང་ནས་ཁོ་ཚོའི་བསམ་བློ་ཕུགས་རྒྱང་རིང་པོ་ཞིག་ཁོ་ཚོས་བཏང་བསྡད་པ་དེ་གཏན་འཁེལ་རེད་ད། ཕུགས་རྒྱང་རིང་པོ་ག་རེ་བཏང་ཡོད་རེད། གསལ་བོ་ཞིག་དང་གསལ་བོ་གསུང་རྒྱུ་རེད་བ་ཡོང་། ད་ག་རང་ད་ང་ཚོ་སྤྱི་འཐུས་ཀྱི་གྲོས་ཚོགས་དེ་ཨ་ལེ། བས་དེ་མཉམ་དུ་བླུགས་ཡོད་ཟེར་གྱི་ཡོད་ར། མི་ཚང་མས་བླུགས་ཡོད་ཟེར་དེ། ཚང་མ་འདྲ་མཉམ་བླུགས་དགོས་ཟེར་གྱི་ཡོད། དབུ་དེ་འདྲ་མཉམ་བླུགས་དགོས་ཟེར་གྱི་ཡོད། བས་ཆོལ་ཁའི་གི་བས་དེ་འདྲ་མཉམ་བླུགས་སོང་ན་ད་ཆོལ་ཁའི་ནང་ནས་སྟོད་པ་ཆོལ་ཁ་ཤས་ཅིག་ལེན་འདུག་ཁ་བོ་རེད། རེད་རེད། ད་དབུ་འདྲ་མཉམ་བླུགས་པ་ཡིན་ན་གྲངས་འབོར་མང་ཤོས་དབུས་གཙང་རེད། དབུས་གཙང་ཐོབ་འགྲོ་གི་འདུག་དབུས་གཙང་ནང་ལོགས་ནས་གི་གྲངས་འབོར་མང་ཤོས་དེ་སྟོད་པ་རེད་ཤག་སྟོད་པ་གི་ཐོབ་འགྲོ་གི་འདུག་དེ་ནས་མཐར་གཏུགས་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་བ་ཡིན་ན། སྟོད་པ་གི་ལག་པ་ལ་དབང་ཆ་ཆ་ཚང་བ་ཤོར་འགྲོ་གི་འདུག་བ། དེ་རེད་བས། འོ་དེ་རེད། ད་ཧ་ལམ་ད་ལྟ་བར་དུ་ཡོད་པ་འདྲ་ཅིག་ཅིག་རེད། ད་མང་ཆེ་སྟངས་འཛིན་འདྲ་ཅིག་བྱེད་ཀྱི་འདུག་བ། ད་དཔེ་ཆ་བཞག་ན་ད་ག་རེ་ཟེར་དགོས་རེད། སྐུ་མདུན་གྱི་གཡས་གཡོན་ར་ད་དབུས་གཙང་མི་འབོར་བཏོན་བྱས་ནུས་པ་ཡོད་མདོག་མདོག་བཤད། དབུས་གཙང་མི་ཁ་ཤས་ཅིག་གིས་ད་སྒེར་གཅོད་བྱེད་ཀྱི་ཡོད་ར། ད་ཡིན་ནའི་ཡང་ཡིན་ནའི་རེད། ག་རེ་ཡིན་ནའི་སྤྱིར་བཏང་གི་ང་ཚོས་བསམ་བློ་ག་རེ་བཏང་ནའི་ད་ག་རང་འགྲོ་གི་ཡོད་རེད་ད། 100%་རེད་ཀྱང་ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་དཔེ་དེ་འཆར་གཞི་བསྒྲུབས་ནས་ཡིན་ན་འདྲ་གི་འདུག་འཆར་གཞི་མ་བསྒྲུབས་ནས་ཡིན་ན་འདྲ་གི་འདུག་དབུ་འདྲ་མཉམ་གྱི་བླུགས་པ་ཡིན་ན་འབབ་ས་དེ། མི་འབོར་སུ་ལ་མི་འབོར་མང་བ་ཡིན་ན་དེ་ལ་རྒྱལ་ཁ་ཐོབ་ཀྱི་ཡོད་རེད། མི་འབོར་མང་ཤོས་དེ་དབུས་གཙང་རེད། དབུས་གཙང་ནང་ནས་ཀྱི་མི་འབོར་མང་ཤོས་དེ་སྟོད་པ་ཁོ་རང་ཚོའི་རེད་ཤག་དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་ཆོལ་ཁ་རེ་རེ་ལ་སྤྱི་འཐུས་10་10་བྱས་པ་དང་ཆོས་བརྒྱུད་རེ་ལ་སྤྱི་འཐུས་གཉིས་གཉིས་ཀྱི་གོ་སྐབས་སྤྲད་པ་དེ་100%་གི་དེ་སྟོད་པ་གི་ལྟ་བ་མཁྲེགས་པོ་འཛིན་མཁན་དང་མདོར་བསྡུས་ན་ཟླ་བ་ཚེ་རིང་ཁོ་རང་ཡིན་ན་འདྲ་གི་འདུག་དེ་ཚོ་རྩ་བ་ཉིད་ནས་དགའ་གི་མེད་པ་དེ་100%་རེད་ཤག་ད་ཁོ་རང་ཚོས་གཡོ་སྒྱུ་འཐབ་ནས་ཁ་འདྲ་ཡ་ཡ་མ་ཡ་རྡོག་རྡོག་མེད་པ་བཏང་ཡ་དེ་100%་རེད་ཤག་མང་གཙོ་མེད་པ་བཏང་ཡ་དང་སྐུ་མདུན་གྱི་དགོངས་པ་དེ་མེད་པ་བཏང་ཡ་དེ་100%་རེད་ཤག་འོ་དེ་གོ་ལ་ཐ་མ་དེ་ག་ལ་འདུག་ཐ་མ་དེ་ག་ལ་ལ་སི་དེ་ག་ལ། ད་དམིགས་བསལ་གྱི་དེ་འདྲ་བོ་ཅིག་ཡིན་གི་དམིགས་བསལ་མི་འདུག་ཨོ་མི་འདུག་བ། དེ་ན་ད་རྡོག་རྡོག་གྲངས་མང་སྟོད་པ་ཡིན་ན་འདྲ་གི་འདུག་དེ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྒེར་བདག་བྱེད་ཡ་ཆེད་དུ་ཁོ་རང་ཚོས་ལས་ཀ་ལས་ཀྱི་ཡོད་རེད། དེ་ལ་ཨ་མདོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་བསམ་བློ་ནི་གི་ཁོང་ཁྲོ་དང་གཉའ་གནོན་སྡང་སེམས་རྐྱང་པ་འཁུར་མཁན་གི་མི་དེ་ཚོས་ད་ལྟ་གི་དབུས་གཙང་ནང་ལོགས་གི་ད་ཕྱོགས་རིས་ཅན་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་དེ་ནས་ཡོད་པའི་དེ་འོས་ཤོག་གི་ཐོབ་ཐང་དང་འདྲ་མཉམ་དགོས་ཀྱི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་གི་ལས་འགུལ་སྤེལ་ནས་དེ་འདྲ་སྤེལ་བ་ཡིན་ན་མཐའ་སྔ་མ་དེ་འགྲོ་ས་ག་བ་འགྲོ་གི་ཡོད་རེད་ཟེར་བ་ཡིན་ན་གྲངས་མང་དབུས་གཙང་དང་དབུས་གཙང་ནང་ལོགས་ནས་གི་སྟོད་པ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྒེར་བདག་བྱེད་ཡ་ཡིན་པ་དེ་100%་གི་གསལ་བོ་གསལ་རྐྱང་ཆགས་ཤག་དེ་འདྲ་ཡིན་པ་སོང་ཙང་ད་ཁམས་པ་གི་ནང་ལོགས་ནས་གི་མི་ཁག་ཅིག་གི་ཁ་སང་ཁ་སང་ཁེ་ཉིན་ཁ་ཐུག་ལ་སྐད་ཆ་བཤད་གི་འདུག་ངས་མི་སེར་ལན་འདྲ་བོ་ཁག་པོ་ཅིག་བརྒྱབ་མེད། ཁོ་རང་ཚོས་ཨོ་ཆོལ་ཁ་གསུམ་ལ་དབྱེ་བཞག་པ་དེ་དཔེ་སྡུག་ཅག་རེད། རྙོག་དྲ་གི་གཙོ་བོ་རེད་ཟེར་གི་འདུག་དེ་མ་རེད་ད། ཆོལ་ཁ་གསུམ་ལ་དབྱེ་ནས་གི་ཆོལ་ཁ་རེ་ལ་རྐུབ་བཀྱག་10་10་སྤྲད་པ་དེ་གི་གྲངས་མང་དབུས་གཙང་དང་དབུས་གཙང་ནང་ལོགས་ནས་གི་སྟོད་པ་གི་སྒེར་གཅོད་མི་བྱེད་ཡ་དེ་བཀག་ཡོད་ད། གཏན་ཁྱིམ་གཉིས་ཧ་གོ་རེད། ད་ལྟ་ཁ་ཅིག་ཨོ་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རེད་བཞི་སྨད་མདོ་ཁམས་སྒང་དྲུག་དེ་ཕྱེ་བ་ཡིན་ན་ཡག་པོ་འདུག་ཟེར་ནས་གི་སྐད་ཆ་བཤད་མཁན་འདུག་དེ་འདྲ་ཕྱེ་བ་ཡིན་ན་དེ་ནས་མངའ་རིས་དང་དབུས་གཙང་གཉིས་ཀ་མཉམ་པོ་འགྲོ་རྒྱུ་རེད། དེ་ནས་ཨ་མདོ་དང་ཁམས་པ་གཉིས་ཆ་ལ་སྤྱི་འཐུས་10་མ་ཞིག་ཡོད་མ་རེད། དེ་ནས་ངི་མ་ལས་ཀྱང་སྡུག་པ་འགྲོ་གི་རེད། ད་ལྟ་ལས་ཀྱང་གནས་སྟངས་སྡུག་པ་འགྲོ་གི་རེད། འོ་དེ་འདྲ་ཡིན་པ་སོང་ཙང་ཆོལ་ཁ་རིས་མེད་ཟེར་ཡ་དེ་ཡོང་དགོས་པ་ཡིན་ན། ང་ཚོ་བོད་ཀྱི་ནང་ལོགས་ཀྱི་དྲང་མོ་བཤད་ན་ཆོལ་ཁ་གསུམ་ཆ་མི་འབོར་འདྲ་བོ་འདྲ་བོ་འདུག་ས་ཁྱོན་འདྲ་བོ་འདྲ་བོ་འདུག་མི་འབོར་ཡང་འདྲ་བོ་འདྲ་བོ་འདུག་དེ་ལ་གཞི་བཅོལ་ནས་ད་ལྟ་སྤྱི་འཐུས་ཀྱི་གྲངས་འབོར་དེ་བགོ་བཤའ་ཏག་ཏག་བརྒྱབ་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་ སྐུ་མདུན་གྱི་རླབས་ཆེ་བའི་དགོངས་གཞི། ཕུགས་རྒྱང་རིང་བ་གི་དགོངས་གཞི། བཙན་བྱོལ་དུ་ཆ་ནས་བོད་ཆོལ་ཁ་གསུམ་གྱི་སྒྲིག་གཞི་ཟེར་ན་མི་འདུག་སྒྲིག་འཛུགས་ཟེར་ན་མི་འདུག་གཞུང་ཟེར་ན་མི་འདུག་དེ་འདྲ་ཅིག་བཙུགས་ཡོད་ཟེར་ཏེ་དོན་དངོས་ཀྱི་ཆགས་བསྡད་ཡོད་རེད། ད་ལྟ་གི་སྒྲོམ་གཞི་ལ་འགྱུར་བ་བཏང་པ་ཡིན་ན། མ་འོངས་པ་ང་ཚོ་ཆོས་ལུགས་རིས་མེད་དང་ཆོལ་ཁ་རིས་མེད་ཟེར་གི་སྐད་ཆ་བཤད་ས་དེ་མེད་པ་ཆགས་འགྲོ་རེད། དེ་འདྲ་བསམ་གི་ཡོད། ད་ལགས་སོ་ལགས། ཁྱེད་རང་གི་དམིགས་བསལ་གསུང་ཡ་དེ་འདྲ་ཡོད་པས། མེད་པ་ཡིན་ན་དེ་ནི་ང་གཉིས་ད་དེ་འདྲ་ཅིག་མཚམས་བཞག་གི་ཡིན། ཨོ་རེད་རེད། ད་དམིགས་བསལ་མེད། ཨ་ནི་ཚང་མ་ལ་ད་འཚམས་འདྲི་ཞུ་ཡ་ཡིན། དེ་ལྡབ་སྐྱོར་ལྡབ་སྐྱོར་ཆགས་འདུག་ད་ག་འདྲ་ཞིག་ཆགས་སོང་། ད་ངས་གི་དེ་ཡོད་མ་རེད། ག་རེ་ལྡབ་སྐྱོར་མི་ཆགས་ན་དཀའ་པོ་ཅིག་ཡོད་མ་རེད། གང་ཡིན་ཟེར་བ་ན་ལྡབ་སྐྱོར་ཆགས་པ་ཡིན་ན་ཁ་ཅིག་ང་ཚོ་ཐེངས་མ་གཅིག་གི་སྐད་ཆ་བཤད་པ་ཡིན་ན། དཔེ་དེ་མགྱོགས་དྲགས་ནས་འགོ་ཚུགས་མི་འདུག་དོན་དག་གསར་བ་ཡིན་པ་ཡིན་ན་དེ་ལ་འགྲེལ་བཤད་བསྐྱར་འགྲེལ་ཡང་འགྲེལ་མ་བྱས་པ་ཡིན་ན་མི་མང་པོ་གི་འགོ་ཚུགས་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་བསྐྱར་འགྲེལ་ཡང་འགྲེལ་བྱས་པ་དེ་གི་དང་བསྐྱར་བཤད་ཡང་བཤད་བྱས་པ་དེ་གི་གནས་སྟངས་གཅིག་འགོ་ཚུགས་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་དེ་རིང་ཕེབས་ནས་གི་དངོས་གནས་དྲང་གནས་གི་དཔེ་དེ་ཞིབ་འཇུག་ཡོད་པའི་སྒང་ནས་གི་དཔང་རྟགས་ཡོད་པའི་སྒང་ནས་གི་བཀའ་མོལ་གནང་པ་དེ་དངོས་གནས་དྲང་གནས་ཐུགས་རྗེ་ཆེ་གསུང་གི་ལགས། ནས་ད་ནི་ངས་དེ་ག་དེ་ཁྱུག་ཙམ་བྱས། ད་ད་ལྟ་ང་ཚོ་ལམ་དབུ་མ་ཟེར་ཅིག་ད་ལྟ་སྐུ་མདུན་གྱི་དགོངས་གཞི་ཡིན་ཟེར་གྱི་འདུག་བ། འདི་སྒང་ལ་ད་དབུ་མ་རྫུན་མ་དེ་ད་ལྟ་དར་ནག་གི་དབུ་མའི་ལམ་ལས་འགུལ་ཁང་ཟེར་དེ་གི་དཔེ་དེ། ད་ལྟ་བར་དུ་རྒྱ་ནག་ལ་ངོ་རྒོལ་གཅིག་ར་ཞིག་མི་འདུག་2008གི་ལོ་ནས་བརྩི་རྒྱུ་རེད། ད་2008གི་ལོ་ནས་2024བར་དུ་བརྩི་གི་ཡོད་རེད། ལོ་ བྱས་ཚར་ལོ་ཁོ་ཚོ་ ལོ་16འགྲོ་གི་འདུག་ལོ་16གི་ནང་ལོགས་ནས་རྒྱ་ནག་ལ་ཐེངས་མ་གཅིག་གི་ངོ་རྒོལ་བྱེད་མྱོང་ཡོད་མ་རེད། བོད་པ་ནང་ཁུལ་ལ་ཁ་འཁོན་ནས་ད་ཁོ་རང་ཚོའི་གདུལ་བྱ་ག་ཚོད་དགོས་དགོས་ལབ་ཀྱི་ཡོད་རེད། ད་རང་བཙན་རྩོད་མཁན་ཡིན་ན་འདྲ་གི་འདུག་བོད་པ་ཆེད་དུ་སྐད་འབོད་རྒྱག་མཁན་ཡིན་ན་འདྲ་གི་འདུག་བོད་པ་ཆེད་དུ་ཚོགས་པ་བཙུགས་མཁན་ཡིན་ན་འདྲ་གི་འདུག་ཨོ་ཚང་མ་དཔེ་ཆ་རེད། ཚང་མ་དཔེ་ཆ་རེད། ཨོ་སོ་སོ་མཚན་སྙན་གྲགས་རྐྱང་རྐྱང་སྐད་ཆ་བཤད་དུས་རེད། ཡིན་པ་ཡིན་ན་ཁོ་རང་ཚོས་རྒྱ་ནག་ལ་ཁ་གཏད་གཅིག་ཡང་བཅག་གི་ཡོད་མ་རེད། རྒྱ་ནག་ལ་ཁ་གཏད་བཅག་མཁན་ཚང་མ་རྐང་པ་ནས་ཀྱི་ཐད་ནས་ཀྱི་ཁོ་ཚོ་ལས་ཀ་ལས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་རྒྱ་ནག་གི་མགྲིན་ཚབ་པ་ཡིན་པ་དེ་100%ག་རེད་ཤག་ད་སྐུ་མདུན་གྱི་ལམ་ངོ་མ་དེ་རེད་མི་འདུག་རྒྱ་ནག་གི་ལམ་ངོ་མ་དེ་རེད་ཤག་ངས་ག་དུས་ན་དེ་ངོས་འཛིན་བྱ་གི་ཡོད། ཁྱེད་རང་དེ་སྒང་ལ་དགོངས་ཚུལ་གསུང་རྒྱུ་རེ་བ་ཡོད། ཐུགས་རྗེ་ཆེ། ཨོ་དེ་བྱས་ཙང་ད་ང་ཚོ་དངོས་གནས་དྲང་གནས་ཀྱི་སྐུ་མདུན་གསུང་བ་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ཆགས་པ་རེད་བ། དབུས་བོད་གཏན་ལ་ཕབ་པའི་གི་སྲིད་བྱུས་ཡིན་ན། ད་དབུ་མའི་ལམ་ལས་འགུལ་ཁང་ཟེར་དེ་བཙུགས་པ་ཙམ་གྱིས་དབུས་བོད་མིའི་སྒྲིག་འཛུགས་ལ་ནུས་པ་དེ་ཆུང་བཏང་ཚར་བ་རེད། ཨ་ནི་ད་ད་ལྟ་དབུ་མའི་ལམ་ཟེར་དེ་བུད་མེད་ཚོགས་པའི་དབུ་མའི་ལམ། ད་ད་ལྟ་གཞོན་ནུ་དབུ་མའི་ལམ་བཙུགས་འདུག་ཨ། ཨ་ནི་དབུ་མའི་ལམ། ད་འདི་གས་ཅིག་བཙུགས་སོང་ན། དེ་ནས་དེ་སྤེན་པ་ཚེ་རིང་དབུ་མའི་ལམ་འདུག་ཨ། སྤེན་པ་ཚེ་རིང་དབུ་མའི་ལམ། སྤེན་པ་ཚེ་རིང་གི་དབུ་མའི་ལམ་ད་འདི་ད་ཁོ་རང་བཤད་པ་ཙམ་མ་གཏོགས་ཁོའི་གི་འོག་ལ་ཁྱབ་ཁོངས་ལ་མི་ཡོད་མ་ར། དཔེར་ན། གཞི་རིམ་མི་མང་གི་དབུ་མའི་ལམ་ལ་མི་མང་པོ་དེ་གས་ཆགས་དགོས་ར། བུད་མེད་ཚོགས་པའི་དེ་གས་ད་གང་ཅི་བཙན་བྱོལ་སྒྲིག་འཛུགས་འདི། བཙན་བྱོལ་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་ཟེར་སྐུ་མདུན་གྱི་དགོངས་གཞི་གཏན་ལ་ཕབ་པའི་གི་སྲིད་བྱུས་ཟེར་ཅིག་ཡོད་ར། འདི་དེ་ཚད་མེད་ཚད་བཏང་བཞག་པ་རེད་ད། དངོས་གནས་བྱས་ན་ང་ཚོ་རང་བཙན་སྟོབས་ཤུགས་ཆེ་ཆགས་རེད་གོ་ར་ད་ལྟའི་ཆར། ག་རེ་བྱས་ལབ་ན་ཁོ་ཚོ་ད་ལྟ་དབུ་མའི་ལམ་བཤད་པ་ཙམ་མ་གཏོགས་སོ་སོའི་ཁེ་ཕན་གྱི་ཆེད་དུ་རྐྱང་རྐྱང་འགྲོ་གི་རེད། དཔེར་ན། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་དབུ་མའི་འོག་ལ་མི་ག་ཚད་ཡོད་དབྱེ་བ་ཕྱེ་ད། ད་ལྟ་དབུ་མའི་ལམ་ལས་འགུལ་ཁང་ལ་མི་ག་ཚད་ཡོད་ལབ་ད། ཨ་ནི་བུད་མེད་ཚོགས་པ་ལ་མི་ག་ཚད་ཡོད། ཨ་ནི་གཞི་རིམ་མི་མང་གི་དབུ་མའི་ལམ་མི་ག་ཚད། དེ་བྱས་དུས་ཁོ་ཚོ་རྦད་དེ་ཚོགས་ཆུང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 ་ཆགས་ཚར་འགྲོ་གི་རེད། འོས་འགྲོ་ཅིག་བླུགས་པ་ཡིན་ན། སྟོབས་ཤུགས་ཁོ་རང་མེད་པ་ཆགས་ཚར་འགྲོ་གི་རེད་ད་ལྟའི་ཆ་ནས། དེ་ཙང་ད་ལྟ་རང་བཙན་འདྲ་བོ་ཡིན་ན་ད་ད་ལྟ་དངོས་གནས་བྱས་སྔོན་མ་ཡིན་ན་རྒྱལ་ཡོངས་རང་བཙན་ཚོགས་པ་ཟེར་གཅིག་ཡོད་རེད། ཨ་ནི་དེ་དང་མཉམ་དུ་གཞོན་སྐྱེས་དེ་ཚོ་སོ་སོ་རང་བཙན་ལྟ་བ་འཁྱེར་བསྡད་མཁན་མང་པོ་ཅིག་ཡོད་པ། ད་ད་ལོ་དུ་མ་རང་བཙན་གྱི་ལྟ་བ་འཁྱེར་མཁན་གང་གས་ཀྱི་གཅིག་གྱུར་གྱི་ད་ད་ལྟ་རྒྱལ་སྤྱི་གི་བོད་རང་རྒྱལ་སྤྱི་གི་རྒྱལ་ཡོངས་བོད་རང་བཙན་ཚོགས་པ་ཟེར་དེ་འགོ་བཙུགས་ཡས་ཀྱི་འཆར་གཞི་གླེང་གི་འདུག་ཨ། དེ་ཅིག་འགོ་བཙུགས་སོང་ན། སོང་སོང་སོང་། སྟོབས་ཤུགས་ཅིག་ཡོད་ར། ཡོངས་སུ་རྫོགས་པ་ཚང་མས་ག་ས་ག་ནས་འཐེན་ཚར་རེད་ད། སོ་སོ་སོའི་གི་ཁེ་ཕན་ལ་བལྟས་ནས་ག་ས་ག་ནས་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་རང་ཁོ་རང་ལངས་ཕྱོགས་ཤོར་ནས་ལངས་ཕྱོགས་ཀྱི་བསམ་སྟངས་ནས་བཤད་པ་ཡིན་ན་རྩ་གཏོར་འགྲོ་ཚར་རེད་ད། དེ་ཡོད་མ་རེད། རྦད་ཆུང་ཆུང་ཞེ་པོ་བཟོས་ཚར་རེད་ད། འདི་འདྲ་ཡིན་དུས་ལ་ད་ང་ཚོ་ད་ལྟ་དབུ་མའི་ལམ་ཟེར་ད་ལྟ་དམིགས་བསལ་གྱི་འགྲེལ་བཤད་རྒྱག་དགོས་ཆགས་དགོས་རྒྱུ་མཚན་འོ་འདི་འདྲ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ངས་བསམ་སྟངས། ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་མང་པོ་ཅིག་གིས་འདི་ཟེར་གོ་ར། དབུ་མའི་ལམ་གྱི་གཞོན་སྐྱེས་དེ་ཚོ་དབུ་མའི་སྲིད་བྱུས་ལ་ང་དབུ་མའི་ལམ་ཡིན་ཟེར། ད་དངོས་གནས་དྲང་གནས་ཀྱི་ཁྱོད་དབུ་མའི་ལམ་ཡིན་ན་དབུ་མའི་ལམ་ཟེར་དེ་ག་འདྲས་ཅིག་རེད་སྐད་ཆ་དྲིས་ན། ཨ་ནི་གོང་ས་མཆོག་གི་ཐུགས་དཀྱིལ་ནས་འོད་ཟེར་འཁྲུངས་རྒྱུ་རེད་ཟེར་ནས་བཤད་ཡས་དེ་ཙམ་ཅིག་རེད་ཤག་ལགས་ལགས་སོ། དེ་འདྲས་ཡིན་དུས་ལ་དབུ་མའི་ལམ། སྤྱིར་བཏང་ཁོ་རང་དབུ་མའི་ལམ་ཟེར་དེ་འགྲེལ་བཤད་རྒྱག་ཁག་པོ་ཞེ་པོ་ཅིག་གོ། རེད། དེ་དང་འདི་དབུ་མའི་ལམ་སྐུ་མདུན་གྱིས་གསུངས་པ་གི་དབུ་མའི་ལམ་ཡིན་པ་ན་འགྲེལ་བཤད་རྒྱག་ཡ་ལས་སླ་བོ་ཞེ་པོ་ཅིག་རེད་འདུག་གང་ཡིན་ཟེར་བ་ན། ང་ཚོ་བོད་པ་རང་བཙན་ཡིན་པ་ཡིན་ནའང་ཡང་བསྐྱར་རང་བཙན་རྩོད་ཀྱི་མེད། རྒྱ་ནག་གི་ད་ལྟ་བོད་པ་ལ་དམ་དྲག་བྱས་པ་དེ་གི་འགྲིག་གི་མི་འདུག་དེ་གཉིས་ཀྱི་བར་རོ་ནས་གི་ཡོད་པ་གི་དབུ་མའི་ལམ་ཟེར་གྱི་ཡོད་རེད་བ། ད་སྤེན་པ་ཚེ་རིང་ག་རེ་ཟེར་གྱི་ཡོད་རེད། ད་དབུ་མའི་ལམ་ངོས་ཟིན་པ་ཟེར་གྱི་ཡོད་རེད། བོད་པ་ངོ་མ་གི་རང་བཙན་ཡིན་པ་ངོས་ཟིན་པ། རྒྱ་ནག་གི་ད་ལྟ་བོད་པ་ལ་དྲག་གནོན་བྱས་པ་དེ་གདུག་རྩུབ་ཀྱི་སྲིད་བྱུས་ཟིན་པ་དེ་ངོས་ཟིན་པ་ཟེར་གྱི་ཡོད་རེད། རྩ་བ་ཡིན་གི་ལོགས་ཀ་ལོགས་ཀ་ཆགས་བསྡད་ཡོད་རེད། དོན་དག་དེ་འདྲ་ཅིག་རེད་ཤག་ལགས་ལགས་སོ། ཡ་ཡ། ཨ་ནི་ཁྱེད་ཚོ་བསོད་ནམས་ལགས། ཨ་ནི་ཅི་ཡོད་ར་བ། ཨོ་ལགས་ལགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། རྣམ་པ་ཚོ་ཉེ་བོ་ཡོང་རྒྱུ་གི་རེ་བ་དང་སྨོན་ལམ་ཡོད། དེ་ནས་ལྷག་པར་དུ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་གི་ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་པ་གི་དཀའ་གནད་དང་གཡོ་སྒྱུ་ནག་པོ་དེ་ཚོ་གཏན་དུ་ཧ་གོ་ཡག་གི་རེ་བ་ཡོད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།